མི་མང་ཚང་མ་དུས་སུ་ཡག་མཛད་རིམ་འགོ་འཛུགས་ཆོག་པ་བཅས། སྤྱི་ལོ་2024་ཕྱི་ཟླ་3་པའི་ཚེས་10། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ། ཧྥ་རན་སི་བོད་རིགས་ཚོགས་པས་སྣེ་ཁྲིད་དེ། ས་གནས་རང་འཇགས་བོད་མིའི་ཚོགས་པ་ཁག་ལྔ་ཡིས་མཉམ་རུབ་ཀྱིས། རྒྱལ་ས་ཕ་རི་སིའི་རང་དབང་ཐང་ཆེན་ཐོག་ཀ་ཏུ་ཝེ་ནས་Place Vauban བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་མཛད་རིམ་སྙན་སྒྲོན་ཞུ་རྒྱུ། མཛད་རིམ་དང་པོ། མི་མང་ཚང་མ་ལྷན་འཛོམས་ཀྱིས་བོད་ཀྱི་རྒྱལ་དར་བསྒྲེངས་ཏེ། ཧྥ་རན་སི་བོད་རིགས་ཚོགས་པའི་ཟློས་གར་བ་རྣམས་དང་མི་མང་ཚང་མ་ལྷན་ཅིག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་རྒྱུ་དང་ཧྥ་རན་སིའི་རྒྱལ་གླུ་གཏོང་རྒྱུ། དེའི་རྗེས་བོད་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གུས་འདུད་ངག་བཅད་སྐར་མ་1་ཞུ་རྒྱུ། ཚང་མ་ལྷན་ཅིག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་རྒྱུ། Bonjour à toutes et à tous. Donc, nous allons commencer le programme. Et comme à chaque fois, nous allons commencer par l'hymne national du Tibet. Merci. དེ་གི་རྗེས་ལ་ཧྥ་རན་སིའི་རྒྱལ་གླུ་La Marseillaise གཏོང་རྒྱུ། La Marseillaise, Pascal. Sacrifié leur vie pour notre pays, pour le Tibet. མཛད་རིམ་གཉིས་པ། བོད་རིགས་ཚོགས་པའི་ཟློས་གར་དང་མི་མང་ཚང་མས་ལྷན་ཅིག་ཏུ་གསུམ་བཅུའི་དྲན་གླུ་གཏོང་རྒྱུ། Maintenant, passe à la chanson de la commémoration du 10 mars 1959, une chanson spécialement dédiée à ce jour qui rappelle l'histoire de ce jour. Pascal, s'il te plaît, numéro 5. ལེན་དང་མི་མང་ཚང་མས་ལྷན་ཅིག་ཏུ་མི་མང་ལངས་གླུ་གཏོང་རྒྱུ། Maintenant, une deuxième chanson spéciale pour le 10 mars, Mi Mang Lang Lu, qui veut dire Levez-vous, le peuple tibétain, interprétée par le groupe d'artistes de la communauté tibétaine de France et ses amis. མཛད་རིམ་གསུམ་པ། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་རྒྱུ། ཉིན་མོ་ལ་དེ་རིང་འདི་ང་རང་ཚོ་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པ་དེ་ད་དེ་རིང་ང་ཚོས་སྲུང་བརྩི་ཞུ་ཡས་ཀྱི་ཨ་ནི་དེ་ལ་ཡང་ཨ་ནི་བོད་རིགས་ཚོགས་པའི་གཙོ་བོ་འགན་བཞེས་བྱས་ཨ་ནི་ཚོགས་པ་ཁག་ལྔ་མཉམ་རུབ་ལ་ཨ་ནི་དེ་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་དེ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ང་རང་ཚོ་དེ་ལ་སྐུ་ངོ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དེ་དང་ཕྱོགས་མཚུངས་ང་རང་ཚོ་དོན་གཅོད་ཀྱི་འབྲེལ་མཐུད་པ་སྐུ་ངོ་ཐུབ་བསྟན་ཚེ་རིང་། ཨ་ནི་དེ་ལ་མཛའ་ཞིང་བརྩེ་བའི་ཨ་ནི་ང་རང་ཚོ་གྲོགས་པོ་ཇོང་ལུག་རོ་མེ་ཨོ་མི་ཤེལ་ཁོ་རང་ཚོ་ལྟ་བུ་ཡིན་པ་ན་དངོས་གནས་ང་རང་ཚོ་ལ་བོད་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཞིག་རེད། དེ་ག་ནང་བཞིན་ཇོན་ཝེབ་གྷ་རི་ཡོ་སི་ལྟ་བུ་བྱས་པ་ན་ང་ཚོ་དངོས་གནས་དགའ་སྐྱིད་སྡུག་ག་དུས་ཡིན་པ་ན་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་དེ་རིང་ང་ཚོ་ཕེབས་པ་དང་ཨ་ནི་དེ་ག་ནང་བཞིན་སེ་རིང་ཕེབས་པ་དང་ཨ་ནི་དེ་ལ་ཕྱོགས་མཚུངས་ང་རང་ཚོ་གི་ད་ཚོགས་པ་ཁག་ལྔ་གི་མཛད་གཙོ་རྣམ་པ་ཨ་ནི་དེ་ལ་པར་པ་མང་པོ་ཞིག་ཕེབས་ཤག་འདི་དང་གཙོ་བོ་སྙིང་ནས་བརྩེ་བའི་མི་མང་ཕེབས་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་ད་དེ་རིང་ངས་དེ་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡས་གལ་མེད། ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། ཨ་ནི་ད་ང་ལ་མང་པོ་ཞུ་ཡས་གལ་མེད། ང་རང་ཚོ་བོད་པ་ཡིན་པའི་ཆ་ནས་རེད་བ། བོད་པའི་གི་ཤ་ཁྲག་རུས་གསུམ་ཡོད་པ་ཡོད་ན་མི་ཚེ་འདིའི་སྦུག་ལ་ཡ་ཕྱི་ལོ་1900་ནས་ཆ་ཨ་ད་བར་ད་ཕལ་ཆེར་2001་ད་2020 25 30་ག་ཚོད་བར་སྐྱེལ་མཁན་འདིའི་བོད་པའི་མི་རིགས་ཞིག་ཡོད་རེད་བ། འདིའི་བོད་པའི་མི་རིགས་དེ་ལ་ཡ། དུས་ཚོད་གཉིས་ཡོད་རེད། དུས་ཚོད་གཉིས། གལ་ཆེན་པོ་གཉིས། ག་རེ་རེད་ཞུས་པ་ཡིན་ན། དུས་ཚོད་གཅིག་དེ་རིང་འདི་རེད། དེ་རིང་གཟའ་ཉི་མ་ཚེས་པ་10། གསུམ་པའི་ཚེས་པ་10་དེ་ང་ཚོ་བོད་པ་མི་རིགས་ཡིན་པ་ན་སོ་སོ་གཟུགས་པོ་ལ་ཤ་དང་ཁྲག་རུས་པ་གསུམ་བོད་པ་ཡིན་པ་ཡིན་ན་གསུམ་བཅུའི་དུས་དྲན་ལ་སླེབས་དགོས་ཡོད། ང་ཚོ་བོད་པའི་ལས་འགན་རེད་དེ། ཧ་གོ་སོང་ང་། ཚེས་པ་དང་པོ་དེ། ཚེས་གྲངས་དང་པོ་དགོས། སེམས་ལ་ག་དུས་ཡིན་ན་ཉར་དགོས་ཡོད་དེ་གསུམ་བཅུའི་དུས་དྲན་དེ་ཡིན་རེད་གཅིག་བྱས། ཚེས་པ་གཉིས་པ་དེ་ག་དུས་ཞུས་པ་ན་ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་དུས་ཆེན་འདི་རེད། ཨོ་འདི་བདུན་པའི་ཚེས་པ་6། བོད་ཟླ་ལྔ་པའི་ཚེས་པ་10། ཨོ་འདི་དུས་ཚོད་གཉིས་འདི་ང་རང་ཚོ་བོད་པ་ཡིན་ཕྱིན་ཆད་ལ་འདི་ག་དུས་ཡིན་ན་སེམས་ལ་ཉར་དགོས་འདི་གལ་ཆེན་པོ་ཞེ་དྲག་རེད། དེ་རིང་དེ་ན་མང་པོ་ཞིག་ཕེབས་ཤག་མ་ཕེབས་མཁན་ཚོ་ལ་ཁ་སང་ངས་ཞུས་པ་ཡིན། ང་ཚོ་དེ་ག་དེ་སྡེ་དགེ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེ་རིང་དེ་ཕེབས་མ་ཐུབ་ན་ཞབས་འདྲེན་རེད་ལབ་པ་ཡིན། ངས་དེ་ལབ་པ་རྒྱུ་མཚན་ཡོད། ང་ཚོ་དེ་ལ་བོད་པ་སྐྱེས་རུ་ཞུ་གི་ལ་ང་ཚོ་ལ་བོད་པ་སྐྱེས་བྱས་ང་ཚོ་ལ་ལས་འགན་ཐོབ་པ་ཞིག་རེད། ད་དེ་རིང་དེ་ལ་ཡོང་བྱས་ཆར་པ་བརྒྱབ་ས་རེད། མོ་ཊ་འགྲོ་གི་མི་འདུག་རེ་ལི་འགྲོ་གི་མི་འདུག་ང་སྤུ་གུ་ལྟ་མཁན་མེད། ང་ནང་ལ་ཁ་ལག་བཟོ་མཁན་མེད་ལབ་ནས་ཕྱི་དྲགས་པ་རེད་ཡོང་གི་ཡོད་མ་རེད། ང་ཚོ་འདུག་བོད་ཟས་ཟ་བ་ན་ག་དུས་ཡིན་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་དེ་ཕེབས་མཁན་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དྲ་རྒྱའི་ཐོག་ནས་མང་པོ་ཞིག་གསན་མཁན་ཡོད་རེད། དེ་ལས་ངས་ག་རེ་ཞུ་ཡ་ཞེས་པ་ན་དེ་རིང་དེ་མ་ཕེབས་མཁན་ཚོ་ལ་ཡ་དངོས་གནས་ཁྱེད་རང་ཞབས་འདྲེན་རེད་ཞུ་ཡ་ཡིན། ཕེབས་མ་ཐུབ་ར་དངོས་གནས་ངོ་ཚ་བོ་ད་དེ་ཉམས་པ་ཟ་བོ་སོང་ཨ། ཨོ་དེ་འདྲ་ཡིན་འདུག་རེད་བ། ཨོ་དེ་ངས་ཞུ་ཡ་ཡིན། ག་ཅི་ན་ང་རང་དེ་ལ་ཕེབས་མཁན་ཚོ་ལ་ངས་ཞུ་གི་མེད་ད། ཨོ་མ་ཕེབས་མཁན་ཚོ་འདི་ཞུ་ཡ་ཡིན། ད་ཚོད་སྔོན་མ་ང་ཚོ་ད་ལྟའི་གཞོན་ནུ་གི་ཚོགས་ཟུར་ཞིག་ཞུས་པ་རེད། གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡ་ཞ་མོ་ཡིན་ན་སྐེ་བརྡབ་པའི་དུས་ཚོད་རེད། ཞ་མོ་ཡིན་ན་གོང་བ་བཏང་བའི་དུས་ཚོད་ད་དེ་རིང་རེད། ཨོ་དེ་འདྲ་ཡིན་དུས་ག་དུས་ཡང་སླེབས་དགོས་རེད། ཆར་པ་རྒྱབ་ཀྱི་ཡོད་ན་རེད། གངས་རྒྱབ་ཀྱི་ཡོད་ན་རེད། མོ་ཊ་འགྲོ་གི་ཡོད་ན་འགྲོ་གི་མེད་ན་རེད། གོམ་པ་རྒྱག་དགོས་ན་རེད། གསུམ་བཅུའི་དུས་དྲན་ནི་ནམ་ཡང་འགྱུར་བ་འགྲོ་གི་མ་རེད། བོད་རང་བཙན་མ་ཐོབ་བར་ནམ་ཡང་འགྱུར་བ་འགྲོ་གི་མ་རེད། དེ་རིང་འདི་གཟའ་ཉི་མ་འཁེལ་སོང་ཨ། རྗེས་མ་འགྲོ་ལ་ག་ལ་འཁེལ་འདུག་ཨ་ནི་ལྟ་དགོས་རེད། ལོ་གཅིག་གཉིས་ལོ་ང་ཚོ་ད་ལོ་གཅིག་གཉིས་བྱས་ན་ག་དུས་རང་བཙན་ཐོབ་པ་མ་གཏོགས་རང་བཙན་མ་ཐོབ་བར་གསུམ་བཅུའི་དུས་དྲན་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་སོགས་འཁྲུངས་སྐར་འདི་ང་ཚོ་ད་བདུན་པའི་ཚེས་པ་6་རེད་མ་གཏོགས་ཅིག་གཞན་མ་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་རེད་བ། རྣམ་པ་ཚང་མས་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གཅིག་འདི་བྱས་གཉིས་པ་དེ་ད་ག་རེ་ཞུ་ཡ་ཟེར་ན་ད་ང་ཚོ་དེ་ལ་ད་དེ་རིང་དེ་ལ་ཕེབས་ནི་ང་ཚོ་བོད་ལ་ཡ་རང་དབང་ཡོད་མ་རེད། དེ་རིང་གི་ཉིན་མོ་དེ་ལ་ཡ་ང་རང་ཚོ་གསུམ་བཅུ་དུས་དྲན་གྱི་སྲུང་བརྩི་ཞུ་དགོས་དེ་གཞོན་སྐྱེས་ཚོ་ལ་ཡ་ཕ་མ་ཚོ་གི་འགན་འཁྱེར་བྱས་འགྲེལ་བཤད་རྒྱབ་དགོས་རེད། དེ་འགྲེལ་བཤད་རྒྱབ་བྱས་དེ་རིང་ང་ཚོ་ད་ག་རེ་བྱེད་འཛོམས་དགོས་རེད། ག་དུས་ཡིན་ན་གསུམ་བཅུ་དུས་དྲན་རེད་ལབ་བྱས་ཡོད་འགྲེལ་བཤད་རྒྱབ་ན་འགྲིག་གི་མ་རེད། སྤུ་གུ་ཚོ་ལ་མགོ་ནས་གཞུག་བར་ཤེས་པ་བྱེད་དགོས་རེད། ང་རང་ཚོ་གི་ག་ས་རྒྱལ་རབས་དེ་ང་རང་ཚོ་བོད་མི་མང་ག་ཚོད་བསད་ཡོད་མེད། རྒྱ་མི་གིས་ག་ག་སྡུག་པོ་བཏང་ཡོད་མེད་འདི་ཚང་མ་ང་ཚོ་གཞོན་སྐྱེས་ཚོ་ལ་ང་ཚོ་ངོས་ནས་མར་བསླབ་དགོས་རེད། ང་ཚོ་ངོས་ནས་མར་འགྲེལ་བཤད་རྒྱག་དགོས་རེད། འགྲེལ་བཤད་མ་རྒྱག་ན་སྤུ་གུ་ཚོ་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་བ་ང་རང་ཚོ་ངོས་ནས་ཕ་མ་ཚོ་ངོས་ནས་འགན་འཁྱེར་བྱས་སྤུ་གུ་ཆུང་ཆུང་མང་པོ་ཞེ་པོ་ཞིག་ད་ང་ཚོ་ཧྥ་རན་སི་ལ་སྐྱེས་ཡོད་རེད། ད་ཨ་འདྲ་ཤར་ཡ་འཛམ་གླིང་ནང་ལོགས་ཡ་ད་བོད་པ་མང་ཤོས་ཧྥ་རན་སི་ལ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་རྗེས་མ་ལོ་ཡ་ད་ང་ཚོ་གསུམ་བཅུ་འདུག་སེ་བོད་ལ་ཚོགས་འདུ་ཞུ་ཡོད་ག་ལ་ཡ་ང་ཚོ་བོད་པ་གང་མང་མང་ཕེབས་བྱས་ད་འདི་ལ་ཡ་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་ང་ཚོ་ཡོད་དུས། འགན་སྤྲད་དགོས་ཏེ་ང་ཚོའི་ལས་འགན་རེད། ཕ་མ་ཚོ་གིས་འདུག་ཟེར་ཏེ་སྤུ་གུ་ཚོ་ལ་ཡ་གང་མང་མང་འགྲེལ་བཤད་བརྒྱབ་བྱས་ད་དེ་རིང་གི་ཉིན་མོ་དེ་ལ་ང་ཚོ་ད་ལྷ་ས་ལ་ཡ་རྒྱལ་བ་རིན་པོ་ཆེ་ད་རྒྱ་མི་གཞུང་གིས་ཕར་གདན་འདྲེན་ཞུས་ཏེ་ད་ང་ཚོ་བོད་མི་ཚོ་བོད་ཐོག་ལ་སེམས་ལ་མ་སྐྱོ་ནས་རྒྱལ་བ་རིན་པོ་ཆེ་ང་ཚོ་ག་གི་རྩ་ཆེན་པོ་བརྩི་གི་ཡོད་ན་ལྟ་ཡི་མིག་དང་ཁོག་པའི་སྙིང་ལྟ་ཡི་དེ་འདི་ལ་ཡང་མ་ཕེབས་རོགས་ཞེས་ང་ཚོ་བོད་མི་ས་ཡ་སྟོང་གི་མི་འདུག་ཁྲི་བཅུ་ཕྲག་མང་པོ་དེ་རིང་རྒྱ་མིས་བསད་པ་རེད། ཧ་གོ་ཡོད་བ། རྒྱ་མིས་མེ་ལྷོ་རྒྱ་མིས་བསད་པ་རེད། ང་རང་ཚོ་ཤ་ར་གཅིག་པ་མང་པོ་ཞིག་བསད་པ་རེད། ང་རང་འདྲ་བོ་ཞིག་ཡིན་ན་བོད་པ་ཡིན། གཙང་མ་གཙང་རྐྱང་ཡིན། བོད་མཐོང་མ་མྱོང་། བོད་མཐོང་མ་མྱོང་། སེམས་ལ་ན་ཚ་ཡོད་རེད་བ། ག་དུས་ཡོད་སོང་ན་ཚ་ཡོད། ཕ་མ་གིས་འཛམ་གླིང་སྒང་ལ་སྐྱེས་ནས་བཞག་འདྲ་བ་ལ་ཡ་ད་ལོ་50་ཆགས་སོང་བ། ལོ་50་ནང་ལ་སོ་སོ་ངོས་ནས་ག་རེ་འཇོན་དགོས་ན་ག་རེ་ག་པར་བཏང་དགོས་ན་ག་རེ་བྱེད་པ་བྱེད་ཀྱི་ཡོད། དེ་ག་ནང་བཞིན་ང་ཚོ་མི་རེ་ངོ་རེ་གིས་བྱེད་པ་ན་དོན་དག་མ་འགྲོ་ཚར། མི་རེ་ངོ་རེ་བྱེད་པ་ན་དེ་ལ་མ་ཡོང་མ་ཐུབ་པའི་ག་དུས་ཡོང་གི་མ་རེད། དེ་དུས་ང་རང་ཚང་མ་མཉམ་རུབ་བྱས་བྱས་ང་རང་ཚོ་གང་གི་གང་གི་མགྱོགས་སུ་བོད་ལ་ཡ་ནི་ང་ཚོ་རང་བཙན་རང་དབང་བསྐྱར་གསོ་ལེན་བྱས་ང་རང་ཚོ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་ཏེ་ང་ཚོའི་ལས་འགན་རེད། ད་འདི་ཧ་གོ་བ་ཞུ་དགོས། ཚང་མ་ཧ་གོ་སོང་ཨ། དེ་ལ་ཡོད་མཁན་ཚང་མ་ཧ་གོ་བ་འདི་ཅི་ཅི་འདི་ལ་བ་རེད། སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས། འདི་ནས་ཡོད་མཁན་རྣམ་པ་ཚོ་རྒྱུ་ཞུ་ཡས་མེད་ད། འོ་འདི་ཞུ་ཡས་ཡིན་ཟེར་ན་ང་རང་ཞུ་ཡས་ཞུ་ཡས་གལ་མེད། ད་དེ་ད་ང་ཚོ་སོང་ཨ། འདི་མ་གསུང་བཤད་གནང་གི་རེད། རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གནང་རོགས། འདི་ནས་མ་ང་ཚོ་གོམ་པ་རྒྱག་ནས་གོམ་པ་རྒྱག་པའི་སྐབས་ལ་ཡ་མི་གཉིས་གཉིས་འགྲོ་རོགས་གནང་། ང་ཚོ་ག་ཚོད་མང་མང་གི་གང་གི་ག་ཚོད་རིང་ལ་ཡིན་ན་འདི་ཚོ་གི་ཡག་འདུག་འདི་ནས་འདིར་བ་མི་མང་ཚོ་ཐུགས་རྗེ་གཟིགས། གོམ་པ་རྒྱག་པའི་སྐབས་ལ་མི་གཉིས་གཉིས་ཕེབས་རོགས་གནང་། ད་ཅི་ག་ཚོད་འདི་སྐོར་ང་ཚོ་སེ་ཀུ་རི་ཊི་ལ་ཡོད་བ། ད་དེ་ཕ་རན་སི་དེ་ལ་ཡང་མང་པོ་ཞེ་དྲག་མེད། དེ་རིང་འདིར་རྣམ་པ་ཚོ་མི་མང་ཚོ་ཕ་ར་གཏོང་པ་མ་བྱ་བ་བྱས་གོམ་པ་རྒྱབ་ནས་འདི་ན་ཀི་ལོ་མི་ཊར་3་འགྲོ་དགོས་རེད། མ་གི་ཚང་མ་གྲ་སྒྲིག་ཚང་མ་བྱས་ཚར་བ་ཡིན། འོ་དེ་ནས་འདི་རྣམ་པ་ཚོ་ཨ་ནི་ཚུལ་དང་མཐུན་པ་ཞིག་ཕེབས་རོགས་གནང་ཞུ་ཡ་ཡིན། འོ་དེ་ཡར་འགྲོ་ད་མཐའ་མ་དེ་ལ་ཡ་ཨ་ནི་ང་རང་ཚོ་བོད་བསྐྱར་གསོ་བོད་ཀྱི་རང་བཙན་དེ་མ་ཐོབ་བར་ལ་ཡ་ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ད་ཚང་མ་མཉམ་རུབ་ཐོག་ནས་ཁྱོད་ཅི་རེད་ང་ཁ་རེད་ཁྱོད་སྣ་རེད་ངའི་མགོ་རེད་ལ་འདི་མེད་པ་གྱིས་འདི་མེད་པ་བྱས་ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་བོད་ཀྱི་རང་བཙན་དེ་བསྐྱར་གསོ་བྱས་ཏེ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་ཏེ་ང་ཚོ་མི་འགན་རེད་ད། འོ་ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ང་ཡི་སོ་ཚིག་གཅིག་གཉིས་བཤད་ཆོག་གི་རེད། Je suis un peu fatigué, épuisé. Alors, nous sommes le dimanche 10 mars 2024. Nous sommes rassemblés ici aujourd'hui pour commémorer le soulèvement national du peuple tibétain contre l'occupation chinoise. C'est ce qui est marqué ici. Cela fait 65 ans qu'aujourd'hui, jour après jour, pile poil, jour le jour, aujourd'hui, ça va faire 65 ans que la Chine a fini par occuper notre pays, le Tibet. Cher Jean-Luc, chère Geneviève, ainsi que tous les dignités qui sont parmi nous ici aujourd'hui, au nom de la communauté tibétaine de France et les autres associations, je vous souhaite tous bienvenue et merci d'être parmi nous. Et je sais très bien que vous êtes parmi nous, que ce soit de la fête ou que ce soit des jours comme aujourd'hui, que nous sommes rassemblés ici aujourd'hui, que vous montrez notre solidarité. Je voulais vraiment vous remercier. Et au fond de mon cœur, et au nom de tous les Tibétains qui sont parmi, et ceux qui ne sont pas présents ici aujourd'hui aussi. Donc, merci. Alors, aujourd'hui, nous sommes rassemblés ici. Pourquoi ? Parce que nous avons perdu notre pays. Aujourd'hui, nous sommes rassemblés ici. Pourquoi ? Parce que nous avons perdu notre liberté. Aujourd'hui, nous sommes rassemblés ici. Pourquoi ? Parce que nous cherchons la liberté. Aujourd'hui, nous sommes rassemblés ici. Pourquoi ? Parce que nous sommes tous des Tibétains. Aujourd'hui, nous sommes rassemblés ici. Pourquoi ? Parce que nous cherchons le droit de l'homme. Aujourd'hui, nous sommes rassemblés ici. Pourquoi ? Parce que nous aimons les droits fondamentaux que nous n'avons pas au Tibet. Donc c'est pour cela que nous sommes tous rassemblés. Non seulement en France, aujourd'hui, partout dans... Aujourd'hui, nous manifestons ici pour dire non à l'occupation chinoise, non à la dictature chinoise, et surtout de dire non à la génocide culturel qui se passe là-bas au Tibet, qui est très triste. Nous sommes tous Tibétains. Là, aujourd'hui, c'est ce qui se passe au Tibet, c'est une génocide culturel qui se passe là-bas. Donc, dès les jeunes enfants que vous voyez ici, à partir de 4-5 ans, ils sont tous mis dans des internats chinois, qu'ils ne peuvent pas apprendre le tibétain, qu'ils peuvent apprendre que le chinois, que le tibétain devient un jour un chinois, qui cherche à effacer l'identité tibétaine. Que je veux dire aujourd'hui, devant vous tous, que la Chine peut faire tout ce qu'il veut. Nous sommes toujours là, nous sommes debout, nous sommes fiers d'être Tibétains. Et tant qu'on parlera de Tibet, le Tibet existera, comme je dis toujours. Donc, une dernière chose à vous dire, et j'adore ce proverbe, c'est ce qu'il dit : tout seul, je vais plus vite, tous ensemble, nous irons plus loin. Donc, on ira plus loin, on va chercher la liberté au Tibet, on va ramener notre chef spirituel Dalai Lama au Tibet, dans pas longtemps, pour que nous puissions battre tous ensemble, pour que le Tibet soit libre un jour. Vive le Tibet libre ! Vive le Tibet libre ! Vive le Tibet libre ! Voilà, merci beaucoup. Et donc, voilà, maintenant je termine là. Merci. Merci. བོད་རིགས་ཚོགས་པའི་དེ་གི་རྗེས་ལ་མཛད་རིམ་བཞི་པ། ང་ཚོ་བོད་རིགས་ཚོགས་པའི་དཔའ་གྲོགས་དབྱངས་ཅན་སྒྲོལ་དཀར་ནས་ཧྥ་རན་སིའི་སྐད་ཐོག་གསུམ་བཅུའི་དུས་དྲན་ངོ་སྤྲོད་གནང་རྒྱུ། Merci. Pascal, c'est le track 1. Pas très fort, juste au fond, s'il te plaît, un fond de son. Donc, bonjour à toutes et à tous, བཀྲ་ཤིས་བདེ་ལེགས་ཚང་མ་ལོ། Donc, je suis ici, je vais vous rapidement raconter l'histoire du 10 mars. Qu'est-ce que c'est ? Qu'est-ce le 10 mars ? Pourquoi les Tibétaines et les Tibétains sont soulevés ? En 1950, l'armée chinoise d'occupation, et non pas de libération, comme le prétend le gouvernement chinois, entre au Tibet. En 1959, elle envahit le Tibet central. Plus de 20 000 soldats chinois prennent position à Lhasa. Le 1er mars 1959, Sa Sainteté le 14e Dalai Lama a été invité par les officiers militaires chinois pour une pièce de théâtre au quartier général militaire chinois à Lhasa. Sa Sainteté a été invité à venir sans garde du corps. Toute la procédure de l'invitation devait être tenue secrète, ce qui n'a pas rassuré le peuple tibétain. Le 10 mars 1959, plus de 300 000 Tibétains sont descendus dans les rues de Lhasa, capitale du Tibet, et ont entouré le palais Norbulingka, la maison de Sa Sainteté le 14e Dalai Lama, pour protéger sa vie et l'avenir de la nation tibétaine. La répression par l'armée chinoise qui allait s'abattre alors fit de nombreux morts et blessés parmi la population civile et religieuse. Les Tibétains ont refusé de baisser les bras et beaucoup ont risqué leur vie pour assurer le succès de l'évasion du Dalaï Lama en exil le 17 mars 1959, où il a été un défenseur infatigable de son peuple. Situation actuelle du Tibet sous le gouvernement chinois. Saviez-vous que les Tibétains au Tibet sont arrêtés pour avoir possédé la photo de sa sainteté chez eux ? Saviez-vous qu'il y a plus de 160 Tibétains qui se sont auto-immolés pour dénoncer les atrocités du PCC ? Saviez-vous que les Tibétains sont arrêtés pour avoir montré le drapeau tibétain et manifesté dans la rue ? Saviez-vous que les Tibétains sont menacés et arrêtés pour avoir exprimé leur mécontentement envers le PCC ? Saviez-vous que les Tibétains sont torturés jusqu'à la mort en prison ? Saviez-vous que les enfants n'ont pas le droit d'apprendre la langue tibétaine à l'école ? Saviez-vous qu'en ce moment même, il y a plus d'un million d'enfants dans des pensionnats coloniaux chinois, séparés de leur famille, leur culture, forcés à avoir une idéologie chinoise ? Saviez-vous que les Tibétains sont arrêtés pour avoir contacté un membre de leur famille ou une connaissance en exil ? Saviez-vous que les autorités chinoises prélèvent les données ADN des Tibétains dans le but de renforcer leur capacité, notre force intérieure ? La Chine ne réussira pas à effacer notre identité. 65 ans après, on est toujours là, debout, le poing levé. Parce que tant que le sang coule dans notre veine, ben, on existera toujours. Et je serai toujours fière de dire que je suis tibétaine. Tous ensemble, résistons contre le PCC. Tous ensemble, dénonçons les atrocités du PCC. Tous ensemble, brisons le silence. Tibet sera libre. Liberté pour tous les peuples opprimés. Merci. ལ་ལ་གསུམ་བཅུའི་དུས་དྲན་ཧྥ་རན་སིའི་སྐད་ཐོག་ལ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། མཛད་རིམ་ལྔ་པ། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་ནས་འཛིན་སྐྱོང་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ། Lecture du discours officiel du gouvernement tibétain en exil, s'il vous plaît, par Thupten Tsering la, secrétaire du bureau Tibet. དེ་རིང་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་མཛད་སྒོ་ཐོག་ཆིབས་བསྒྱུར་སྐྱོང་བའི་ང་རང་ཚོ་གི་ས་གནས་སྤྱི་འཐུས་རེད། ད་ནང་བཞིན་གྱི་ང་རང་ཚོ་ས་གནས་ཀྱི་ང་རང་དུས་རྟག་ཏུ་ཡང་ཕྱག་རོགས་གནང་བསྡད་མཁན་གྱི་ང་རང་ཚོ་གི་གནད་ཡོད་སྐུ་མགྲོན་རྣམ་པ་རེད། ཨ་ནི་ཧྥ་རན་སི་ནང་ལ་བཞུགས་པའི་གི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་མི་ཡོངས་ལ་ཡ། ཐོག་མར་ད་དེ་རིང་ང་ཚོ་གི་གོང་དུ་བོད་རིགས་ཚོགས་པའི་ཚོགས་གཙོས་གསུངས་པ་ནང་བཞིན་རེད། དེ་རིང་ང་ཚོ་འདིར་ཕེབས་དགོས་ཡ་འདི་ང་རང་ཚོ་དད་པ་སྦྱིན་པའི་ཆ་ནས་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་གི་མཛད་སྒོ་ཐོག་མ་འདི་ལ་ཡ་ངས་ང་རང་ཚོ་གི་འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་ངས་གུས་ཕྱག་ཕུལ་བ་དང་མཉམ་དུ་བོད་ནང་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་དེ་རྦད་དེ་ཉིན་མཚན་མེད་པར་ང་སེམས་ཤུགས་མ་ཆག་པའི་ཐོག་ནས་བོད་ཀྱི་བདེན་མཐའ་འཐབ་རྩོད་གནང་མི་ཚང་མ་ལ་ཡ་སྨོན་འདུན་དང་རྒྱབ་སྐྱོར་ཞུ་ཡ་ཡིན། དེ་དང་མཉམ་དུ་ངས་ཐོག་མར་ད་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་མར་སྒྲོག་སྦྱང་ཞུ་ཆོག་པ་ཞེས་ཞུ་ཡ་ཡིན། བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65་པའི་མཛད་སྒོ་བཀའ་ཤག་གི་གཏམ་བཤད། དེ་རིང་ནི་ཕྱི་ལོ་1959་ལོར་བོད་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་ཚོ་བོད་ལྗོངས་རྒྱ་དམར་གྱི་རྩུབ་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཏེ་མི་ལོ་65་འཁོར་བའི་དུས་དྲན་ཉིན་མོ་ཞིག་ཡིན་ལ། ཕྱི་ལོ་1987་ནས་ལོ་གསུམ་བསྟུད་མར་ལྷ་སར་ཞི་རྒོལ་བྱུང་བ། 1989་ཟླ་བ་3་པའི་ཚེས་5་ཉིན་རྒྱ་གཞུང་གིས་དྲག་པོའི་ཁྲིམས་ཆད་བསྡམས་ཏེ་མི་ལོ་33་ལྷག་འགྲོ་གི་ཡོད་པ་དང་། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་16་འཁོར་བའི་དུས་ཚིགས་ཀྱང་ཡིན་ལ། ཕྱི་ལོ་2009་ནས་བཟུང་ད་བར་བོད་རང་དབང་སྒེར་ལངས་ཆེད་རང་ལུས་མེར་སྲེག་བཏང་མཁན་157་ཤི་གསོན་བྱུང་ཡོད་པ་བཅས་རྒྱ་གཞུང་གི་དབང་ཆའི་དྲག་གནོན་འོག་ལུས་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་སྒོ་ནས་མཆོག་གསུམ་རྒྱལ་བ་རྒྱ་མཚོ་གི་བསྔོ་སྨོན་གསོལ་འདེབས་དང་། ད་ལྟའང་རྒྱ་གཞུང་གི་བཙན་དབང་དང་མནར་གཅོད་མྱོང་བཞིན་པའི་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་ཀྱི་མ་འོངས་པར་བསམ་གཞིག་བྱེད་སྐབས་ང་ཚོ་བོད་དང་འཛམ་གླིང་ཁྱོན་དུ་བྱུང་དང་འབྱུང་བཞིན་པའི་གནས་བབ་ལ་བསམ་བློ་མི་བཏང་ ཀ་མེད་ཡིན་ཞིང་། ར་ཤི་ཡས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ཏེ་ལོ་གཉིས་ལྷག་ཕྱིན་པ་དང་། གྷ་ཛ་ཁུལ་དུ་ཨི་ཟི་རལ་དང་ཧ་མ་སི་གཡུལ་འཐབ་མཚམས་ཆོད་ཀྱི་མེད་པ་བཅས་ཀྱིས་ཡུ་རོབ་དང་ཨེ་ཤི་ཡའི་སྐམ་ས་ཆེན་མོ་འཁྲུག་ཟིང་གི་སྨག་རུམ་མཐུག་པོ་འཐིབས་ཤིང་། སྟོབས་ཆེན་རྒྱལ་ཁབ་བར་ཆབ་སྲིད་དང་ཚོང་འབྲེལ་དྲག་ཤུལ་གྱི་ཤོག་སྒྲིལ། རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་དང་དུས་མཚུངས་སུ་མང་ཚོགས་ཀྱི་སྒོ་གསུམ་རང་དབང་ལ་དམ་དྲག་གི་སྲིད་བྱུས་ཇེ་སྡུག་ཏུ་འགྲོ་བཞིན་ཡོད་ལ། བོད་ནང་བོད་མི་རིགས་ཡུན་གནས་ཐུབ་མིན་གྱི་ཐད་ལོ་རྒྱུས་སུ་བྱུང་མ་མྱོང་བའི་དཀའ་ངལ་འཕྲད་བཞིན་ཡོད། དེ་ཡང་རྒྱ་ནག་གུང་ཁྲན་ཏང་གིས་བཙན་འཛུལ་བྱས་པའི་ལོ་ངོ་70་ལྷག་གི་རིང་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་རྒྱུན་མཐུད་སྤེལ་མུས་ཐོག་ཉེ་བའི་ལོ་ངོ་བཅུ་ཕྲག་ལྷག་གི་རིང་རྒྱ་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་གྲོང་གསེབ་དང་འབྲོག་སྡེ་བར་གྱི་གཞི་རིམ་སྒྲིག་འཛུགས་རྒྱ་སྐྱེད་དང་གཞི་རྒྱ་ཆེ་བའི་སྒོ་ནས་བོད་ནང་ཁུལ་དང་བོད་ཕྱིར་མི་འབོར་གཞིས་སྤོས་ལས་བྱེད་ཁྲི་ཕྲག་དུ་མ་ལས་གྲུབ་པའི་ལས་དོན་རུ་ཁག་ཆེད་གཏོང་གིས་བོད་མིའི་འགྲོ་འདུག་ཉམས་ཆག་ལ་སྟངས་འཛིན། དྲ་མིག་ཅན་གྱི་འཛིན་སྐྱོང་ལ་བརྟེན་ནས་གྲོང་ཚོ་རི་ལུང་དང་མི་ཡི་འགྲོ་འོང་བཅས་ཉེན་ཚབས་ལྟ་ཞིབ། བོད་ནང་ཁུལ་ཐོན་སྐྱེད་སོ་ལྟ་བྱ་ར་གཏན་འབེབས་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་དོར་ཏེ་ཀྲུང་ཧྭ་མི་རིགས་གཅིག་འདུས་གྲུབ་ཀྱི་འདུ་ཤེས་བརྟན་དུ་དགོས་པ་དང་། བོད་ཀྱི་སྐད་ཡིག་སྦྱང་སྤྱོད་མི་ཆོག་པར། རྒྱ་ཡི་སྐད་ཡིག་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་སྤེལ་གཏོང་དགོས་པ་དང་། ནང་པའི་བཀའ་བསྟན་དམར་པོའི་ལྟ་གྲུབ་དང་འཚམ་པར་འགྲེལ་བཤད་གསར་རྩོམ་དང་ཆོས་ཁྲིམས་དང་འདུལ་ཁྲིམས་ལ་སོགས་བཟོ་བཅོས་བྱས་ཏེ། བོད་བརྒྱུད་ནང་བསྟན་ཀྲུང་ཧྭ་ཅན་དུ་བསྒྱུར་དགོས་ཚུལ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ཁྱིམ་ཚང་རེ་རེ་དང་མི་རེ་ངོ་རེ་སྤེལ་དགོས་ལུགས་བསྒྲགས་ཏེ། བོད་མི་རིགས་ཀྱི་ངོ་བོ་དང་དོན་ཚན་ཅན་གྱི་ཆོས་རིག་དང་སྐད་ཡིག་རྩ་མེད་གཏོང་བའི་སྲིད་བྱུས་ཚ་ཚ་འུར་འུར་སྤེལ་བཞིན་པའི་སྐོར་བཀའ་ཤག་གི་གཏམ་བཤད་སྔ་རྗེས་སུ་རོབ་ཙམ་ཞུས་ཟིན་པ་ལྟར་དང་། ཉེ་ལམ་ནས་རྒྱ་ནག་གཞུང་གིས་རྒྱ་ནག་རྩ་ཁྲིམས་དང་མི་རིགས་ལ་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་གཞི་རྩ་ཡི་ལྟ་གྲུབ་ལ་འགྲེལ་ལོག་དང་བསྟུན་མིན་གྱི་སྒོ་ནས། རྒྱལ་རྩ་ཡི་ཁྲིམས་སྲོལ་དང་སྲིད་བྱུས་ཡིག་ཆ་འདྲ་མིན་ཞིག་གཏན་འབེབས་དྲིལ་སྒྲོག་བྱེད་བཞིན་འདུག་པས། ཐེངས་འདིར་རྒྱ་གཞུང་གིས་ཁྲིམས་ལུགས་བསྐྱར་བཅོས་བརྒྱུད་ནས་བོད་སྐད་ཡིག་དང་བོད་བརྒྱུད་ནང་བསྟན་རྩ་མེད་གཏོང་བཞིན་པའི་སྲིད་བྱུས་ཁག་སྙིང་བསྡུས་སུ་བརྗོད་འདོད་བྱུང་། གཅིག་བོད་ཀྱི་སྐད་ཡིག་ཉམས་དམས། རྒྱ་ནག་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་རང་སྐྱོང་སྡེ་ཚན་ཁག་ནས་རང་སྐྱོང་སྲོལ་ཡིག་དང་ཐད་སྐྱོང་སྲོལ་ཡིག་བཟོ་ཆོག་པའི་ཆ་རྐྱེན་བསྐྲུན་ཡོད་པ་ལྟར། མཚོ་སྔོན་དང་སི་ཁྲོན་ཀན་སུའུ་ཡུན་ནན་བཅས་ཀྱི་ཞིང་ཆེན་ནང་ཟླ་སྒྲིལ་བྱས་ཏེ་བོད་རིགས་རང་སྐྱོང་མིང་བཏགས་པའི་ཁུལ་10་དང་རྫོང་གཉིས་བཅས་ནས་བརྒྱ་ཕྲག་སྔོན་མའི་ལོ་རབས་80་ཡི་ནང་ས་གནས་སོ་སོར་རང་སྐྱོང་སྲོལ་ཡིག་ཁྱབ་བསྒྲགས་བྱེད་ཐུབ་ཡོད་ནའང་། བོད་རང་སྐྱོང་ལྗོངས་ཟེར་བའི་ད་ལྟ་ཡི་བར་དུ་ཡང་རང་སྐྱོང་སྲོལ་ཡིག་བཟོས་མི་འདུག་རང་སྐྱོང་གི་མིང་བཏགས་པའི་སྡེ་ཚན་དེ་དག་ལ་ཁྲིམས་བཟོ་ཡི་དབང་ཚད་རྒྱ་ནག་གི་ཞིང་ཆེན་དཀྱུས་མ་ལས་ཀྱང་ཆུང་བ་སྤྲད་ཡོད་ནའང་། ཁུལ་དང་རྫོང་གི་སྲོལ་ཡིག་དེ་དག་ནང་རང་སྐྱོང་ལས་ཁུངས་ཀྱི་འགོ་ཁྲིད་ཁག་བོད་རིགས་ཡིན་དགོས་པ་དང་། གཞུང་འབྲེལ་སྐད་ཡིག་བོད་རྒྱ་གཉིས་ཡིན་པས། རྒྱལ་ཁབ་ལས་ཁུངས་ཁག་གི་ལས་དོན་ལག་བསྟར་བྱེད་སྐབས་དང་ལས་དོན་མཚམས་འཇོག་སྐབས་སུ་སྐད་ཡིག་གཉིས་བཀོལ་སྤྱོད་དགོས་པ། སློབ་ཆུང་དང་སློབ་འབྲིང་ནང་སློབ་ཁྲིད་སྐད་ཡིག་གཙོ་བོ་བོད་ཀྱི་སྐད་ཡིག་ཡིན་དགོས་པ་དང་། ལས་རིགས་སློབ་གྲྭ་དང་མཐོ་རིམ་མཐོ་སློབ་ཁག་ཏུ་བོད་ཡིག་ཆེད་སྦྱོང་དང་བོད་སྐད་ཀྱི་སློབ་ཁྲིད་བྱེད་པའི་ཆེད་ལས་སློབ་ཚན་བཀོད་སྒྲིག་ཆོག་པ། རང་སྐྱོང་ལས་ཁུངས་ཁག་གིས་བོད་ཀྱི་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་དགོས་པ་སོགས་ཀྱི་ནང་དོན་འཁོད་འདུག་པ་དང་། དེ་བཞིན་དུ་ལོ་རབས་90་ཡི་ནང་རང་སྐྱོང་སྡེ་ཚན་དེ་དག་གི་བོད་སྐད་ཡིག་ཆ་དེ་དག་གི་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཁྱབ་བསྒྲགས་བྱས་པའི་རྗེས་འབྲེལ་དུ་རྫོང་ཁག་ཕལ་ཆེ་བའི་བོད་སྐད་ཡིག་བྱ་བའི་ལས་ཁུངས་བཙུགས་ཏེ། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད་ཀྱི་ལས་དོན་སྒྲུབ་པའི་འགན་དབང་བསྐུར་འདུག་ལ། ཞིང་ཆེན་སོ་སོའི་ཞིང་ལྗོངས་མཉམ་འབྲེལ་གྱི་སློབ་དེབ་བརྩམས་སྒྲུང་ཁང་ཆེད་འཛུགས་བྱས་འདུག་དེ་བཞིན་དུ་1987་ལོར་བོད་རང་སྐྱོང་ལྗོངས་སུ་བོད་ཀྱི་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད་རྒྱ་སྐྱེད་གཏོང་བའི་བྱེད་ཐབས་བརྒྱད་ཚོད་ལྟ་ཞེས་པའི་ཁྱབ་བསྒྲགས་བྱས་པའི་ནང་། སློབ་གྲྭ་ཆུང་གྲས་ཀྱི་སློབ་ཁྲིད་སྐད་ཡིག་བོད་སྐད་སྤེལ་མིན་ཐོག་གོང་རིམ་ལས་ཁུངས་ནས་གཤམ་དུ་སྤེལ་བའི་གཞུང་འབྲེལ་ཡིག་ཆ་བོད་ཡིག་མེད་ཚེ་གཤམ་འོག་ལས་ཁུངས་ཀྱིས་རྩིས་ལེན་བྱེད་མི་དགོས་པ་དང་། གཞི་རིམ་ནང་གོང་རིམ་ལ་འབུལ་རྒྱུའི་ཡིག་རིགས་ནང་བོད་ཡིག་རྐྱང་པ་བཏང་ན་འགྲིག་སྐོར་སོགས་བཀོད་འདུག་ཡིན་ནའང་ཡིག་ཆ་འདི་2002་ལོ་དང་2019་ལོ་སོ་སོར་བསྐྱར་བཅོས་བཏང་སྟེ། བོད་ཀྱི་སྐད་ཡིག་སྦྱང་སྤེལ་གསུམ་གྱི་ཡིག་ཆ་རྙིང་བའི་ཞིབ་ཆ་ཡི་ནང་དེ་ཕྱིར་བསྡུ་བྱས་པ་ དང་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་གཉིས་གཞི་རྩའི་སློབ་ཁྲིད་སྐད་ཡིག་ཏུ་བཟུང་སྟེ། བོད་སྐད་ཡིག་དང་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་གི་སློབ་ཚན་བཀོད་སྒྲིག་བྱ་རྒྱུ་ཞེས་དེ། བོད་སྐད་ཀྱི་སློབ་ཁྲིད་སྐད་ཡིག་གོ་གནས་གདམ་ག་ཡི་ཚུལ་དུ་བཞག་འདུག་རྒྱ་ནག་གི་རྩ་ཁྲིམས་ཀྱི་ཚུལ་སྦྱོར་དང་ཅུང་མཚུངས་སུ་སྤྱི་སྤྱོད་སྐད་ཡིག་གི་བཅའ་ཁྲིམས་ནང་དུ་མི་རིགས་སོ་སོ་རང་ཉིད་ཀྱི་སྐད་ཡིག་བཀོལ་སྤྱོད་དང་འཕེལ་རྒྱས་གཏོང་བའི་རང་དབང་ཡོད་ཅེས་དང་། སློབ་གསོ་ཡི་བཅའ་ཁྲིམས། མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས། དེ་བཞིན་འོས་འགན་སློབ་གསོ་ཡི་བཅའ་ཁྲིམས། གྲངས་ཉུང་མི་རིགས་ཀྱི་སློབ་མ་མང་པོའི་སློབ་གྲྭ་ཁག་ཏུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་ཆོག་ཅེས་བཀོད་ཡོད་ནའང་། ཕྱིས་སུ་འོས་འགན་སློབ་གསོ་ཡི་བཅའ་ཁྲིམས་བསྐྱར་བཅོས་ཀྱིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་ཆོག་པའི་ནང་དོན་ཕྱིར་བསྡུ་བྱས་འདུག་པས། རང་སྐྱོང་ལྗོངས་དང་ཁུལ། རྫོང་བཅས་པ་དེའི་ཐད་སྲོལ་ཡིག་དང་ལག་བསྟར་བྱེད་ཐབས་སོགས་སློབ་ཁྲིད་སྐད་ཡིག་གི་བོད་སྐད་ཡིན་པའི་ནང་དོན་དང་ཚུལ་སྦྱོར་བྱེད་རིགས་ཀྱི་སྒོ་ནས་བཟོ་བཅོས་སམ་ཕྱིར་བསྡུ་བྱས་འདུག་ཉེ་ཆར་བསྐྱར་བཅོས་བཏང་བའི་རང་སྐྱོང་སྲོལ་ཡིག་དང་དེ་སྐད་ཡིག་བྱ་བའི་སྲོལ་ཡིག་ཁག་ཏུ་དེ་མཚུངས་ཀྱི་བསྒྱུར་བཅོས་བཏང་ཐུབ་པ་མ་ལྟོས་པར་བོད་རིགས་རང་སྐྱོང་ཁུལ་གྱི་རང་སྐྱོང་སྲོལ་ཡིག་ཡིག་ཆུང་2021ཅན་དང་དེ་སྐད་ཡིག་བྱ་བའི་སྲོལ་ཡིག་2023ཅན་ལྟ་བུ་མཐོང་ཐུབ། དེ་སྐད་ཡིག་གི་སློབ་གཉེར་དང་བཀོལ་སྤྱོད་སྐོར་རྒྱ་ནག་དབུས་གཞུང་གི་སྡེ་ཚན་གྱི་བཅའ་ཁྲིམས་ཁག་གི་ཚུལ་ལྡན་ནང་ཐོན་ཚན་ནང་འདྲེན་ཡིན་པ་ལ་བརྟེན་ནས་རང་སྐྱོང་ལྗོངས་དང་ཁུལ་རྫོང་ཕན་ཚུན་བར་རམ། ཐ་ན་དེ་དག་ནང་ཁུལ་གྱི་སྲོལ་ཡིག་ཁག་གི་བརྗོད་དོན་རྣམས་ཀྱང་ནང་འགལ་དུ་གནས་ཡོད་ལ། རྒྱ་ནག་གཞུང་གིས་དེ་ཁྲིམས་ཀྱིས་དབང་སྒྱུར་བྱེད་པའི་རྒྱལ་ཁབ་ཅིག་ཡིན་མིན་ལ་མ་ལྟོས་པར་རྒྱ་ནག་གི་རྩ་ཁྲིམས་ཀྱི་རྩ་དོན་དང་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་ཀྱི་ངེས་ལེགས་སྤྲོས་མེད་དམ། རྒྱབ་འགལ་གྱིས་བཟོས་པའི་ཁྲིམས་ཡིག་དེའི་རིགས་ནི་ད་ཆ་བོད་ཀྱི་སྐད་ཡིག་ལ་གཏོར་རྒོལ་བྱེད་པའི་ལག་ཆ་གཙོ་བོ་ཆགས་ཡོད། རྒྱ་གཞུང་གིས་བོད་པའི་སློབ་ཕྲུག་ས་ཡ་1ཙམ་གཏན་སྡོད་སློབ་གྲྭ་ནང་བཅུག་སྟེ་སློབ་ཁྲིད་སྐད་ཡིག་རྒྱ་ཡིག་ཏུ་བསྒྱུར་བ་དང་སྔོན་འགྲོའི་སློབ་གྲྭ་ལོ་ཚད་བཙུགས་པ་དེ་དག་ཏུ་རྒྱ་སྐད་ཁྱབ་གདལ་གཏོང་དགོས་ལུགས་ཁྲིམས་ཐོག་ནས་ཆ་རྐྱེན་བསྐྲུན་འདུག་པས། དེས་བོད་ཕྲུག་ཚོ་སོ་སོ་ཡི་ཕ་སྐད་ཀྱི་སྤྱོད་རྒྱ་བཀག་སྡོམ་བྱས་པ་མ་ཟད། ལྟ་སྤྱོད་དང་སྡོད་མལ། བསམ་བློ་བཏང་སྟངས་བཅས་པ་རིག་གཞུང་ཨ་མ་ལས་ཀྱང་རྒྱང་ཐག་རིང་པོ་བསྡད་དེ། དེ་ལ་བཙན་ཤེད་ཀྱིས་མི་རིགས་རྒྱུན་སྲིང་གཏོང་བའི་གནོད་འཚེ་ཕོག་མཁན་གྱི་མི་རབས་ཤིག་ཐོན་ཡོང་གི་ཡོད་ཅིང་། དེ་ཡི་སྐོར་2023ཟླ་བ་12པའི་ཚེས་14ཉིན་ཡུ་རོབ་གྲོས་ཚོགས་ནས་ཚད་མཐོ་ཡི་མང་མོས་ཀྱིས་གཏན་འབེབས་བྱས་པའི་དེ་ནང་བོད་ཕྲུག་རྣམས་བཙན་ཁྲིད་ཀྱིས་རྒྱ་ནག་གཏན་འཇགས་སློབ་གྲྭར་ཉིན་རྒྱུ་མི་རིགས་བཙན་བསྒྱུར་བྱེད་པའི་ཞེས་པའི་གྲོས་ཆོད་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པའི་སྙན་ཐོ་ལུང་དྲངས་ཏེ་སྐྱོན་བརྗོད་ཤུགས་ཆེ་དང་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད། གཉིས་པ། བོད་བརྒྱུད་ནང་བསྟན་ལ་གཏོར་རྒོལ། ཕྱི་ལོ་2017ལོར་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆོས་ལུགས་དོན་གྱི་སྲོལ་ཡིག་ཟེར་བ་ཁྱབ་བསྒྲགས་བྱས་ཏེ། ཆོས་ལུགས་སྡེ་ཁག་དང་ཆོས་ལུགས་སློབ་གཉེར་ཁང་། ཆོས་ལུགས་བྱེད་སྒོ་སྤེལ་ཡུལ། ཆོས་བྱེད་མི་སྣ། ཆོས་ལུགས་བྱེད་སྒོ། ཆོས་ལུགས་ཀྱི་རྒྱུ་ནོར་བཅས་ཀྱི་བཅས་རིམ་ཁག་གི་སྲིད་གཞུང་གི་འཛིན་སྐྱོང་སྟངས་འཛིན་བྱེད་ཕྱོགས་གཏན་འབེབས་དང་། 2022ལོར་རྒྱ་ནག་དབུས་ཆོས་ལུགས་ལས་ཁུངས་དང་ནོར་སྲིད་ལས་ཁུངས་མཉམ་འབྲེལ་གྱིས་རྒྱལ་ཁབ་ཁྱབ་བསྒྲགས་བྱས་པའི་ཆོས་ལུགས་བྱེད་སྒོ་སྤེལ་ཡུལ་ནོར་སྲིད་དམ་འཛིན་བྱེད་ཐབས་ཞེས་པའི་ནང་དགོན་སྡེ་ཁག་གི་འཁོར་རྒྱུག་མ་དངུལ་དང་མཁར་དབང་མངོན་མེད་མ་དངུལ། རིག་དངོས་དང་རིག་གནས་ཀྱི་མ་དངུལ་ཡོངས་རྫོགས་རྒྱལ་ཁབ་ལ་བདག་པ་དང་ལོ་ལྟར་མ་དངུལ་གཏོང་ཡོང་གནས་ཚུལ་རྒྱ་གཞུང་གི་འབྲེལ་ཡོད་ལས་ཁུངས་ལ་སྙན་འབུལ་དང་ཁྲལ་འབུལ་དགོས་ལུགས་སོགས་བཀོད་འདུག་ཅིང་། ཕྱི་ལོ་2023ལོར་དབུས་ཆོས་ལུགས་ལས་ཁུངས་ནས་ཁྱབ་བསྒྲགས་བྱས་པའི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཟེར་བའི་ནང་དགོན་པའི་འཛིན་སྐྱོང་སྒྲིག་འཛུགས་ཡོད་ཁོངས་གྲྭ་བཙུན་མ་ཡིན་པའི་མང་ཚོགས་ཀྱི་སྐུ་ཚབ་དང་འབྲེལ་ཡོད་མི་སྣ་གཞན་བཅས་དགོངས་ཁར། དགོན་པའི་འཛིན་སྐྱོང་ལ་ལག་བསྟར་ཤེས་བྱེད་པའི་ཚོགས་ཆུང་དེ་རུ་ཚོགས་ཆུང་རེ་བསྐོས་པའི་དེ་ཡི་མི་འགྲོ་ཁང་མང་ཚོགས་ཀྱི་སྐུ་ཚབ་དང་དེབ་སྐྱེལ་བྱ་ཡུལ་ས་གནས་ལས་ཁུངས་ནས་ཀྱང་འགྲེམས་གཏོང་དགོས་ལུགས་དང་ཆོས་ལུགས་བྱེད་སྒོ་ཡི་སྤེལ་ཡུལ་གྱི་བཟོ་བཀོད་དང་། བརྐོས་བརྙན། རི་མོ། རྒྱན་ཆ་སོགས་ཀྱི་ཐད་རྒྱ་ནག་གི་རིག་གཞུང་འདྲེས་བསྲེ་དང་རྒྱ་ནག་གི་ཁྱད་ཆོས་མངོན་ཐབས་བྱེད་དགོས་ཞེས་བཀོད་འདུག་ཕྱི་ལོ་2021ལོར་བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ལག་བསྟར་བྱེད་ཐབས་ཞེས་གསལ་བསྒྲགས་བྱས་པའི་ནང་ཆོས་ལུགས་སྡེ་ཁག་གི་ལས་འགན་ཁོངས་ཆོས་ཀྱི་བསྟན་དོན་དང་ཆོས་ཁྲིམས་ལ་དུས་རབས་འཕེལ་རྒྱས་ཀྱི་དགོས་མཁོ་དང་འཚམ་ཞིང་ཀྲུང་ཧྭ་ཕུལ་བྱུང་རིག་གནས་དང་འཚམ་པའི་འགྲེལ་བཤད་རྒྱག་དགོས་ཞེས་སྲོལ་རྒྱུན་གྱི་ཆོས་ཁྲིམས་དང་འདུལ་ཁྲིམས་ཚད་ལྡན་དང་ལེགས་བཅོས་གཏོང་དགོས་ལུགས་བཀོད་འདུག་པ་དང་། ཆོས་ལུགས་སློབ་སྡེ་ཁག་གི་སློབ་ཚན་ཁོངས་སུ་ཆབ་སྲིད་དང་ཁྲིམས་ལུགས། རྒྱ་ཡིག་རྒྱ་ནག་གི་ལོ་རྒྱུས། བོད་དང་མེས་རྒྱལ། བསྡོམས་ལོ་རྒྱུས་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས། དེང་རབས་ཚན་རིག་ཤེས་བྱ་སོགས་ཀྱི་སློབ་ཚན་དང་སློབ་ཐུན་བསྡུར་ཚད་30%ལས་དམའ་མི་ཆོག་ཞེས་པ་དང་། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་འཆར་རིམ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་དོ་དམ་བྱེད་ཐབས་དང་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་གཏན་འབེབས་ཤིག་བྱེད་དགོས། སྤྲུལ་སྐུ་ཡི་ཡང་སྲིད་ངོས་འཛིན་དེ་རྒྱལ་ཁབ་ཀྱི་ཆོས་ལུགས་ཀྱི་སྒྲིག་འཛུགས་དང་སྒེར་པ་ཐེ་གཏོགས་དང་ཁ་ལོ་བསྒྱུར་མི་ཆོག་ཚུལ་དང་རྫོང་དང་གྲོང་སྡེ། གྲོང་སྡེ་བར་གྱི་གཞི་རིམ་ཆོས་ལུགས་ལས་དོན་ལྟ་ཞིབ་ཀྱི་ཚན་པ་བཙུགས་ནས་ལས་འགན་ཆ་བགོས་ཐུབ་པ་མ་ཟད། གྲོང་སྡེ་ཨུ་ཡོན་ལྷན་ཁང་སོ་སོ་ཡི་ཆོས་ལུགས་ལས་དོན་གྱི་འབྲེལ་མཐུད་པ་དང་གནས་ཚུལ་མཁོ་གཏོང་བ་བསྐོ་འཛུགས་ཀྱིས་སོ་ལྟ་བྱ་ར་ཡི་འགན་འཁུར་དགོས་ལུགས་བཀོད་འདུག་ཕྱི་ལོ་2023ལོར་བསྐྱར་བཅོས་བཏང་བའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ནང་དུ། ཕལ་ཆེ་བ་གོང་གསལ་དང་འདྲ་མཚུངས་ཐོག་གྲྭ་བཙུན་རྣམས་འཛིན་སྐྱོང་ཁོངས་འཛིན་སྐྱོང་ས་ཁོངས་བརྒལ་ནས་ཆོས་ལུགས་བྱེད་སྒོ་སྤེལ་བར་སྐྱོད་སྐབས་གནས་ཡུལ་དགོན་པ་ཡི་དམངས་གཙོ་དོ་དམ་ཨུ་ལྷན་དང་རྫོང་གི་ནང་བསྟན་མཐུན་ཚོགས་ནས་མོས་མཐུན་ཐོབ་རྗེས་ཐོན་ཡུལ་དང་འབྱོར་ཡུལ་གཉིས་ཀ་ཡི་ནང་བཙུན་འཐུས་སོགས་ནས་ས་གནས་སོ་སོ་སྲིད་གཞུང་གི་ཆོས་ལུགས་ལས་དོན་སྡེ་ཚན་ལ་སྙན་སེང་ཞུ་དགོས་ལུགས་དང་། དགོན་པ་སོ་སོ་ཡི་ཆོས་ལུགས་བྱེད་སྒོ་སྤེལ་སྐབས་ལོ་རེ་ཡི་ལོ་མཇུག་གོང་། ལོ་རེ་ཡི་ལོ་མཇུག་གོང་རྗེས་ལོ་ཡི་ཆོས་ལུགས་བྱེད་སྒོ་ཡི་འཆར་གཞི་བཟོས་ཏེ། བྱེད་སྒོ་ཡི་གཞི་ཁྱོན་དང་ཐེངས་གྲངས་གཏན་འབེབས་ཀྱིས་ས་གནས་ཆོས་ལུགས་ལས་ཁུངས་སུ་ནས་ཆོག་མཆན་ཞུ་དགོས་པ་དང་། དགོན་པའི་ངོས་ནས་འཆར་གཞི་དང་མ་མཐུན་པར་བསྒྱུར་བཅོས་བཏང་མི་ཆོག་ཅེས་སོགས་བཀོད་འདུག་མདོར་ན། སྲོལ་ཡིག་གི་འདི་དག་ལྟར་ན། དེ་བས་དགོན་སྡེ་ཁག་གི་གྲྭ་བཙུན་གྱི་གྲངས་འབོར་དང་ངོས་ལེན་འོས་ཆོས་དང་སློབ་ཚན་སྒྲིག་གཞི་རྒྱུགས་སྤྲོད། དགོན་པའི་ཁ་དབང་དངུལ་དངོས་བྱུང་སོང་འཛིན་སྐྱོང་བཅས་ལ་རྒྱ་གཞུང་གི་ཐད་ཀ་ཡི་སྟངས་འཛིན་བཀོད་ཇུས་འོག་གནས་དགོས་པ་མ་ཟད། ཡང་སྲིད་ངོས་འཛིན་གྱི་དབང་ཆ་གུང་ཁྲན་ཏང་གི་སྒེར་གཅོད་དང་གྲྭ་བཙུན་ལ་འགྲོ་འོང་གི་རང་དབང་ཉག་ཕྲ་བའི་ཁར། གྲོང་སྡེ་རིམ་པའི་ནང་རིམ་པ་ཡི་བར་ན་ཆོས་བྱེད་ཀྱི་བྱེད་སྒོ་མཐའ་དག་ལ་སྟངས་འཛིན་བྱེད་མཁན་ཆོས་དོན་མི་སྣ་བསྐོ་འཛུགས་སོགས་རྒྱ་ནག་དབུས་གཞུང་གིས་ཁྱབ་བསྒྲགས་བྱས་པའི་ཆོས་ལུགས་དམ་དྲག་དང་འབྲེལ་བའི་སྲོལ་ཡིག་ཁག་གི་ནང་དོན་ལའང་རྒྱ་སྐྱེད་དཔག་ལས་ཚད་བརྒལ་བྱས་འདུག་ལོ་ངོ་30མ་ཟིན་ཙམ་གྱི་རིང་བོད་དུ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཟེར་བའི་ལས་འགུལ་ལག་བསྟར་བྱས་ཏེ། གྲྭ་བཙུན་དང་དགེ་སློབ། རྩོམ་པ་པོ། མང་ཚོགས་དཀྱུས་མ་ཡི་མི་ཉུང་བ་ཞིག་ལ་གཅར་རྡུང་དང་བཀག་སྐྱིལ། བཙོན་འཇུག་ཁྲིམས་གཅོད་སོགས་ཀྱི་གནས་ཚུལ་རྒྱུན་ཆད་མེད་པར་ཐོན་ཡོད་ལ། འདི་ལོ་ཕྱི་ཟླ་དང་པོའི་ཚེས་1ཉིན་རྒྱ་ནག་རྒྱལ་ཡོངས་སུ་ལག་བསྟར་བྱ་རྒྱུ་ཡི་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་བཅའ་ཁྲིམས་ཟེར་བ་འདི་དག་འགན་འཁྱེར་ལ། ཆོས་སྤྱོད་དང་ལས་བྱེད་པ་འགན་འཁྲི་ལས་འདེད་ཀྱི་ཆ་རྐྱེན་བསྐྲུན་ཡོད་པ་མི་མང་པོས་ཞེད་སྣང་བྱེད་ཀྱི་ཡོད་ཀྱང་། བོད་རིགས་ས་ཁུལ་ཡོངས་ལ་དེ་ཡི་ལག་བསྟར་བྱེད་ཐབས་ཡིག་ཆ་རིང་མིན་ཡོང་ངེས་ཡིན་པའི་ནང་དོན་རྣམས་ཀྱང་ཚད་ལས་བརྒལ་བའི་དམ་ནན་ཡོང་རྒྱུ་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། རྒྱ་གཞུང་གིས་དབུས་གཙང་ཁུལ་དུ་སྐྱེ་ཁམས་ལ་བསྙད་དེ་ཞི་སྤེལ་དང་མདོ་སྨད་ཁུལ་གྱི་རྨ་འབྲི་རྫ་གསུམ་དང་དེ་དག་གི་ཆུ་ལག་རྒྱུག་ཡུལ་དུ་ཆུ་གཏེར་འཛུགས་སྐྲུན་གྱི་མིང་ཐོག་དེ་མུར་ཁྱོན་ཞི་སྤེལ་བྱེད་དུ་བཅུག་པ་དང་འཇུག་བཞིན་པའི་སྐོར་སྔ་ལོ་ཡི་བཀའ་ཤག་གི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་དང་བདུན་ཙམ་བཀོད་ཟིན་པ་ལྟར། ལོ་ཤས་གོང་ནས་འབྲི་ཆུ་འབབ་རྒྱུད་དུ་ཆུ་མཛོད་13གསར་རྒྱག་བྱེད་བཞིན་པའི་ཁོངས་ཉེ་ལམ། སྐམ་ཐོག་ཆུ་གློག་ས་ཚུགས་ཀྱི་ལས་གཞི་ཆེད་ཡུལ་དགོན་ཁག་ཅིག་ཞི་སྤེལ་བྱེད་དགོས་པའི་བཙན་བཀའ་བཏང་བ་དང་། ཕྱི་ཟླ་2པའི་ཚེས་14ཉིན་འབྲི་ཆུ་འབབ་རྒྱུད་ཀྱི་སྡེ་དགེ་དབོན་པོ་སྟོད་ཕྱོགས་ས་གནས་མང་ཚོགས་ཀྱིས་རྒྱ་གཞུང་གི་ལས་ཁུངས་མདུན་སྐོར་སྲུང་མི་སྣས་འཐབ་དགོས་པའི་སར་ཞི་སྤེལ་བྱེད་བཞིན་པའི་བརྙན་ཐུང་དང་། ཕྱི་ཚེས་20ཉིན་སེར་སྐྱ་མང་ཚོགས་ཁག་ཅིག་གིས་དེར་འབྱོར་རྒྱ་གཞུང་གི་ལས་བྱེད་པའི་མདུན་དུ་པུས་མོ་ས་ལ་བཙུགས་ཏེ་ངུ་འབོད་བྱེད་བཞིན་པའི་བརྙན་ཐུང་ཕྱིར་བསྒྲགས་བྱུང་བ་དང་། བོད་མི་མང་པོ་འཇུ་བཟུང་བྱས་པའི་གནས་ཚུལ་གོ་ཐོས་བྱུང་བ་ནས་བོད་མིའི་སྡུག་བསྔལ་གྱི་ཟུར་ཙམ་མཐོང་ཐུབ་ཅིང་། ས་ཡོམ་གྱི་གནོད་འཚེ་འགོས་པའི་ས་གཤིས་ཀྱི་ཉེན་ཁ་དང་ལོ་600ལྷག་གི་ལོ་རྒྱུས་ལྡན་པའི་དགོན་ཁག་གི་རིག་དངོས་སྒྱུ་རྩལ་གྱི་རིན་ཐང་། གནས་འཛིན་ས་གནས་བོད་མི་སྟོང་ཕྲག་དུ་མ་ཡི་བདེ་སྡུག་དང་བོད་ཀྱི་རང་བྱུང་ཁོར་ཡུག་ལ་ཕངས་མེད་ཀྱི་སྒོ་ནས་དཔལ་འབྱོར་ཁེ་ཕན་ཁོ་ནར་རྔོམ་པའི་འཛུགས་སྐྲུན་དང་བྱེད་སྟངས་དེ་རིགས་ནི་མིག་རྒྱང་ཐུང་བའི་བྱ་སྤྱོད་ལས་མ་འདས་ཤིང་། མ་འོངས་པ། འགྲུལ་བཞུད་དམིགས་ཡུལ་གྱིས་རྒྱ་ནག་ལ་གནོད་འཚེ་ཚབས་ཆེན་མི་འབྱུང་བའི་ཁག་ཐེག་གསུམ། ཐེ་ཚོམ་ཀྱང་བྱེད་མི་ཕོད། ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ལ་དུས་བཀག་བསྐྱར་ཞིབ་ཐེངས་བཞི་པའི་སྐབས་རྒྱ་ནག་གཞུང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་བྱེད་མུས་ལ་མ་ལྟོས་པར་ཚོགས་མི་རྒྱལ་ཁབ་20གིས་བོད་ནང་གི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་གནས་སྟངས་དང་བོད་བརྒྱུད་ནང་བསྟན་ཀྲུང་ཧྭ་ཅན་ཟེར་བའི་སྲིད་བྱུས་ལ་སེམས་འཚབ་གསལ་པོ་བཏོན་ཡོད་ཅིང་། དེ་ཡང་བསྐྱར་ཞིབ་ཐེངས་གསུམ་པའི་སྐབས་ལས་ཐེངས་འདིར་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ལྡབ་གཅིག་འཕར་ཆ་བྱུང་ཡོད། གསུམ་པ། གཞེན་སྐུལ་དང་རིན་མེད་པ་དང་རིན་མེད། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱིས་འགན་ལེན་བྱས་པའི་རང་སྐྱོང་སྡེ་ཚན་ཁག་ཏུ་བོད་ཀྱི་སྐད་ཡིག་གཞུང་འབྲེལ་གོ་གནས་ལག་བསྟར་བྱས་ཏེ། བོད་རིགས་རང་སྐྱོང་གི་ལས་ཁུངས་ཁག་ཏུ་བོད་ཡིག་བཀོལ་སྤྱོད་དང་མཐོ་སློབ་དང་ལས་རིགས་ཆེད་ལས་སློབ་གྲྭ། བོད་ཡིག་སློབ་ཚན་དང་སློབ་ཁྲིད་བསྐྱར་གསོ། མཐོ་སློབ་ཀྱི་རྒྱུགས་གཞི་དང་རང་སྐྱོང་སྡེ་ཁག་གི་ལས་བྱེད་འཚང་རྒྱུགས་སྐབས་སུ་བོད་ཡིག་གི་རྒྱུགས་གཞི། གཞི་རིམ་སློབ་གྲྭ་ཁག་གི་སློབ་ཁྲིད་སྐད་ཡིག་དེབ་སྐྱེལ་སླར་གསོ་བྱ་རྒྱུ་བཅས་ནི་མི་རིགས་ས་ཁུལ་རང་སྐྱོང་ལག་བསྟར་གྱི་གཞི་རིམ་བརྗོད་དོན་ཡིན་པ་མ་ཟད། མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་གྱི་གཞི་རྟེན་གཙོ་བོ་ཞིག་ཡིན་པ་རྒྱ་གཞུང་གིས་ངོས་འཛིན་མ་ནོར་བར་བྱེད་ཐུབ་དགོས། དེ་རྒྱ་ཡི་མཛའ་འབྲེལ་གྱི་ལོ་རྒྱུས་སྤྱི་དང་ཡང་སྒོས་སུ། ཆེན་པོ་ཧོར་གྱི་རྒྱལ་རབས་ནས་གུང་ཁྲན་ཏང་གི་སྲིད་དབང་ལ་ཐུག་པའི་བར་བོད་བརྒྱུད་ནང་བསྟན་གྱི་བསྟན་བདག་བླ་ཆེན་མང་པོས་རྒྱ་ནག་དབང་སྒྱུར་བྱེད་མཁན་གྱི་རིམ་བྱོན་བར་མཆོད་ཡོན་གྱི་འབྲེལ་བ་བཙུགས་ཏེ། རྒྱལ་ཁབ་ཡོངས་ལ་མཆོད་སྦྱིན་ཕངས་མེད་དུ་བསྩལ་བའི་རྒྱལ་དཔོན་རླབས་ཆེན་བྱུང་ཡོད་པ་བཞིན། ད་ཆ་རྒྱ་ནག་གི་ཁུ་བྱུག་སྲོལ་རྒྱུན་རིག་གནས་ཉམས་ཆག་ཏུ་ཕྱིན་པའི་གནས་སྐབས་འདིར་ཡང་བོད་བརྒྱུད་ནང་བསྟན་གྱིས་རྒྱ་ནག་གི་སྲིད་གཞུང་དང་རྒྱ་རིགས་མང་ཚོགས་ལ་ཕན་ཐོགས་སྐྲུན་ཐུབ་ངེས་ཀྱི་རྒྱུན་ལྡན་ལ་ལྡོག་ཕྱོགས་ཀྱི་ངོས་འཛིན་དང་གཏོར་བཅོམ་གནོད་འཚེ་ཁོ་ན་ཡི་བྱེད་ཐབས་ལག་ཏུ་འཛིན་པ་ནི། བོད་རྒྱ་མི་རིགས་གཉིས་ཀར་མཚོན་ན་རང་གཞན་གཉིས་ཕུང་གི་སྐྱོ་གར་ཞིག་ཡིན། རྒྱ་གཞུང་གིས་ནང་པའི་བཀའ་བསྟན་རྣམས་དམར་པོའི་ལྟ་གྲུབ་དང་ཀྲུང་ཧྭའི་ཕུལ་བྱུང་རིག་གནས་དང་འཚམ་པའི་འགྲེལ་བཤད་རྒྱག་གི་ཡིན་ཟེར་བའི་སྲིད་ཇུས་བྱེད་ཐབས་དེ་རིགས་ཀྱིས་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ལ་ཐུགས་རུས་ཐུགས་དོགས་མེད་ནའང་བྱམས་བརྩེ་དང་སྙིང་རྗེ་གཞན་ཕན་གྱི་ཉམས་ལེན་སྲོག་སྙིང་དུ་གྱུར་པའི་ནང་པའི་རིག་གཞུང་འདི་དག་དྲག་པོའི་གསར་བརྗེ་དང་འཐབ་རྩོད་རང་སྡེ་གཅེས་འཛིན་བྱེད་པའི་དམར་པོའི་སྲིད་དབང་གིས་སོ་སོའི་ཁ་གཏད་དུ་སློང་བ་གཞིས་བཞུགས་བོད་མི་ཚོ་སྡུག་སྦྱོང་མནར་གཅོད་དང་འཁོན་གདུང་བརྩོན་ལེན་གྱི་ཉེན་ཚབས་གནས་སྐབས་སུ་ཀུན་ཏུ་ལྷག་ཡོད་པའི་མངོན་འདོད་འདི་ནི་ཕྱི་ལོ་ཟླ་བ་2པའི་ཚེས་29ཉིན་ཨ་རིའི་རང་དབང་ལས་ཁང་པས་བོད་ནང་ཆབ་སྲིད་ཀྱི་ཐོབ་ཐང་དང་སྤྱི་དམངས་ཀྱི་རང་དབང་གི་ཨང་ཐོབ་ཀླད་ཀོར་ཆགས་པའི་སྙན་ཐོ་འདོན་སྤེལ་བྱས་པ་ནས་ར་འཕྲོད་ཐུབ། ང་ཚོས་རྒྱ་ནག་དབུས་གཞུང་གི་འགོ་ཁྲིད་དང་བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུ། བོད་མིའི་རྫུ་འཕྲུལ་གྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་དང་། དེ་ཡི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་ཀྱི་དཀའ་རྙོག་སེལ་བའི་ཆེད་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟའི་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་ཡོངས་རྫོགས་ཡོང་ཐབས་བསམ་ཤེས་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་ཀྱིས་བོད་རྒྱ་མི་རིགས་བར་གསོ་ཐབས་མེད་པའི་འགལ་ཟླ་ཡི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་ཞུ་བཞིན་ཡོད། རྣམ་དཔྱོད་ལྡན་པའི་ཐོག་འབྲེལ་ཐོག་གཞིས་བཞུགས་བོད་རིགས་རྣམས་ནས་ཀྱང་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱིས་འགན་ལེན་བྱས་པའི་བོད་མི་རིགས་ཀྱི་ཐོབ་ཐང་ཁག་དོན་འཁྱོལ་ཡོང་སླད་རྒྱ་ནག་གི་ཁྲིམས་སྲོལ་དང་མཐུན་པའི་ཐོག་ནས་རང་ཉིད་གནས་ཡུལ་ས་གནས་སྲིད་གཞུང་གི་ནོར་འཁྲུལ་དང་ཐེ་ཚབས་ཆེ་བའི་སྲིད་བྱུས་བྱེད་སྟངས་ཁག་ཡོ་བསྲང་ལེགས་བཅོས་ཀྱི་བསམ་ཚུལ་དུ་ལོག་ཏུ་ཐོག་ཏུ་ནན་ཏན་གྱིས་གཞེན་སྐུལ་ཞུ་འདོད་བྱུང་། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་ལོ་གསར་ཚེས་6སྟེ་ཕྱི་ལོ་2024ཟླ་བ་2པའི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མ་ནས་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ཚད་མཐོ་ཡི་མང་མོས་ཀྱིས་གཏན་འབེབས་ཐུབ་ཡོད་པས། བསྔགས་བརྗོད་དང་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་བཞིན་ཡོད། བཀའ་ཤག་སྐབས་17པས་བོད་ཀྱི་ལོ་རྒྱུས་གནས་བབ་ངོས་འཛིན་ཐོག་འབད་བརྩོན་ཞུ་བཞིན་པའི་ཐབས་ཇུས་དང་མཐུན་པའི་ཁྲིམས་ཡིག་འདིའི་གྲོས་ཚོགས་གོང་མ་ནས་གང་མྱུར་གཏན་འབེབས་ཡོང་རྒྱུའི་རེ་སྨོན་བྱེད་བཞིན་ཡོད། ལོ་རྒྱུས་རང་བཞིན་ལྡན་པའི་གོམ་སྟབས་འདིས་རང་དབང་མང་གཙོ་ཡི་ཡུལ་ལུང་མང་པོ་བློ་སྒོ་འབྱེད་ངེས་ཡིན་ལ། བོད་མི་རིགས་རྒྱུན་དུ་གསོན་པར་གནས་རྒྱུ་ཡི་སེམས་ཤུགས་ལ་གཟེར་ཁ་རྣོན་པོ་ཞིག་ཐེབས་ངེས་ཡིན་ན། བཀའ་ཤག་གིས་རྒྱལ་ཁབ་གཞན་ལའང་དེ་ལུགས་ཀྱི་འབོད་བརྩོན་མུ་མཐུད་ཞུ་རྒྱུ་ཡིན། བཀའ་ཤག་བཀའ་སྤྱི་ལྷན་པའི་ངོས་ནས་བོད་དོན་བདེན་མཐའ་གསལ་སླད་བྱེད་རྒྱུ་ཡིན་ཞིང་། ཉེ་ལམ་སྦེལ་ཇམ་དུ་རྒྱལ་ཁབ་40ལྷག་ནས་ཕེབས་པའི་ཚོགས་བཅར་བ་170ཙམ་མཉམ་ཞུགས་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་ལ་ལམ་ལྷོང་ལྡན་པའི་སྒོ་ནས་ཚོགས་ཡོད་པ་དང་། བོད་དོན་དང་བླངས་ཞུ་གཏུག་ལས་འགུལ་བ་500ལྷག་གིས་ས་གནས་ཁྱབ་ཁོངས་32ནང་ནུས་ལྡན་གྱི་བྱེད་སྒོ་སྤེལ་བཞིན་པ་བཅས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེའི་བྱིན་རླབས་དང་། བོད་སྐྱོང་ལྷ་སྲུང་གི་སྡོང་གྲོགས་གཞུང་མང་རང་གཞན་རོགས་གསུམ། གཞུང་མང་རང་གཞན་རོགས་གསུམ་གྱི་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཀྱི་ཐབས་ཤེས་བཅས་ལ་བརྟེན་ནས། དེང་གི་ཆར་རྒྱལ་སྤྱིའི་ནང་བོད་དོན་གོ་རྟོགས་ཚད་རིམ་གསར་པ་ཞིག་སླེབས་ཐུབ་ཡོད་པས། འབྲེལ་ཐོགས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་ཐུན་མོང་གིས་མུ་མཐུད་ལས་འགུལ་གཞི་མེད་སྤེལ་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ནས་གཤམ་དུ་སྣེ་ཁྲིད་ཀྱིས་འཛུགས་སྐྱོང་མཛད་པའི་རང་ཅག་གི་མང་གཙོའི་སྒྲིག་འཛུགས་དེ་སྲ་བརྟན་ཡུན་གནས་དང་ལྷག་ཏུ་ཡར་རྒྱས་གཏང་རྒྱུ་ནི་རང་དབང་ལུང་པ་གནས་དགོས་ཀྱི་བཙན་བྱོལ་རང་དབང་གཙོ་ཆེར་འཛིན་པའི་མང་གཙོའི་ཡུལ་ལུང་ཁག་གི་གཞུང་མང་དང་བོད་དོན་རྒྱབ་སྐྱོར་བ་རྣམས་བར་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཁྱེད་རྣམ་པ་ནི་བོད་མི་རིགས་ཀྱི་ཕྱི་གསལ་ལ་ཐུག་སྐབས་ཀྱི་སེམས་རྟེན་དང་བོད་མིའི་རང་དབང་འཐབ་རྩོད་ཀྱི་རྒྱབ་རྟེན་ངོ་མ་དེ་ཡིན། མཐའ་མའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་གསལ་ཏེ་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་མྱུར་དུ་འཆར་བའི་སྨོན་འདུན་བཀྲ་ཤིས་བཀའ་ཤག་གི་ཕྱི་ལོ་2024ཟླ་བ་3པའི་ཚེས་4ལ། དེ་ཡིན་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་དེ་རྩ་བའི་ང་ཚོ་གི་ཁ་ཤས་ཤིག་ཕུལ་བྱས་ཡོད་དེ་བཀྲམ་ཡོད་རེད། དེ་ལས་རྩ་བའི་དེ་ཚོ་དྲ་རྒྱ་ནང་ཚང་མ་མཇལ་ཡོད་རེད་ཞུ་བ་ཡིན། ཨ་ནི་ངས་ཞེ་དྲག་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་རྩ་བའི་ད་ང་རང་ཚང་མ་དེ་རིང་འདིར་འཛོམས་ཡོད་དེ་ང་རང་ཚོ་གི་རྩ་དོན་ཡིན། ང་རང་ཚོ་གི་རྩ་དོན་ང་ཚོ་མ་ཚང་ས་ཞིག་ཐོན་གྱི་ཡིན་མ། དེ་ང་ཚོའི་ཆེད་དུ་ཚང་མས་གཅིག་གྱུར་ཐོག་བྱས་དང་སྐད་ལོག་པའི་སྐད་ཡོད་མ་རེད། ང་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། འདི་ག་དུས་ཡིན་ནའང་དྲི་མ་མ་བརྗེད་པ་ཞིག་གནང་དགོས་ཧ་ལས་གལ་ཆེ་རེད་ཞུ་ཡོད། ང་རང་ཚོ་ཨིལ་ཌི་ཧྥྲན་སི་ནང་ལོགས་བཞུགས་མཁན་ཚང་མ་དེ་ཙམ་ན་ཡོད་རེད། འདི་མ་ཡིན་པའི་ང་ཚོ་ཧྥ་རན་སི་གི་ཕྱི་ལོགས་བཞུགས་མཁན་ཚང་མ་ཡིན་ནའི་ཁོ་རང་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་ཞུ་ན་བསམ་སོང་། དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་ཡིན་ན་དུས་ནས་དུས་སུ་ང་ཚོ་ག་ཚོད་ནས་སྐད་ཆ་བཤད་ང་ཚོ་ཉི་མ་ཉི་མ་ག་བ་ལ་འགྲོ་གི་ཡོད་ན་ཕྱི་ལོགས་ནས་སུ་ཞིག་ཐུག་གི་ཡོད་ན་ང་ཚོ་བོད་པའི་གི་མི་རིགས་གཅིག་གི་སྐུ་ཚབ་བྱས་ནས་འགྲོ་གི་ཡོད་དེ། ང་ཚོ་དུས་ནས་དུས་སུ་དེ་རིང་ཉི་མ་གཅིག་དྲན་གསོ་བྱས་པ་མ་ཡིན་པ་བྱས་ནས་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚང་མ་ལ་འགན་དེ་ཡོད་དེ། ག་དུས་ཡིན་ན་ཡང་སོ་སོའི་གི་མི་སུ་འདྲ་ཞིག་གསར་པ་ཐུག་གི་ཡོད་དེ་ལ་སོ་སོ་གི་བོད་པའི་གི་གནས་སྟངས་དེ་ངོ་སྤྲོད་བྱེད་དགོས་ཡ་དང་བོད་ནང་གནས་སྟངས་ཛ་དྲག་པོ་ཆགས་བསྡད་ཡོད་དེ་ཚོ་ངོ་སྤྲོད་བྱེད་དགོས་ཧ་ལས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། མ་འོངས་པ་ང་རང་ཚོ་གི་ད་ལྟའི་ཕ་མ་རྣམ་པ་ཚོ་གི་སོ་སོའི་སྤོ་བོ་ལ་ཡ་བོད་ཀྱི་གནས་སྟངས་དེ་དེ་གི་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་གསུངས་པ་ནང་བཞིན་རེད། བོད་ནང་ལ་59གི་ཕྱི་ཟླ་3པའི་ཏ་རིག་10ལ་གནས་སྟངས་དེ་ག་ཚོད་ཆགས་ཡོད་མེད་ཅེས་པ་དེ་ཡང་སེ་ཡང་སེ་འགྲེལ་བཤད་རྒྱག་དགོས་ཡ། ད་ལྟའི་སྤོ་བོ་མང་པོ་དེ་ཁྲིད་ནས་དེ་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་རིམ་པས་སྤོ་བོ་ཚོ་ལ་སེམས་ལ་ཡ་བག་ཆགས་ཅིག་བསགས་ཡོད་རེད་བ། ང་ཚོ་དེ་འདྲ་ཞིག་འགྲོ་དགོས་རེད། ག་ཚོད་འགྲོ་དགོས་རེད་ཟེར་ནས་ཕ་མ་ལ་དྲི་བ་བཏང་སྟེ་ཕ་མའི་ངོས་ནས་རང་བཞིན་གྱིས་དེ་ལ་ཡ་གསལ་བཤད་ཅིག་འགྲེལ་བཤད་རྒྱག་དགོས་ཡོད་དེ་དེ་ཚོ་ལ་ཐུགས་ལ་བཅངས་རོགས་གནང་། དེ་ནས་ང་ཚོ་གི་ཀེམ་པེན་འདི་ནི་གནང་ཡ་སྐབས་སུ་ལ་ཡ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མི་ཚེ་ཞིག་ཡིན་གྱི་དེའི་ནང་བཤད་ཀྱི་ཡིན་ལུགས་ཚུལ་ལྡན་དང་སྤྱོད་པ་ཚུལ་མཐུན་ང་ཚོ་ཡ་རབས་བཟང་སྤྱོད་ཐོག་ནས་འགྲོ་དགོས་ཡ་ཧ་ལས་གལ་ཆེན་པོ་རེད། དེའི་རྟགས་དེ་ནས་ང་ཚོ་ག་དུས་ཡིན་ན་བོད་པ་ལ་ཡ་མ་འོངས་པ་དེ་ང་རང་ཚོ་དེ་ཕྱི་རྒྱལ་གྱི་ཧྥ་རན་སི་གི་གཞུང་གི་ཡིན་ན་རེད། རོགས་པ་བྱེད་མཁན་ཚོ་གིས་བོད་པ་མང་དྲགས་ཤིག་ཡོད་ལ་རོགས་པ་བྱེད་ཀྱི་ཡོད་དེ། དེ་མ་འདྲ་བ་དེ་ང་ཚོ་སྟོན་ཐུབ་དགོས་རེད་མ་གཏོགས་ང་རང་ཚོ་གི་ཡང་ཅིག་སྤྱི་ཚོགས་ནང་ལ་ཡང་འདྲ་མི་འདྲ་མང་པོ་བྱས་བྱས་ནས་ང་རང་ཚོ་གི་བོད་པའི་གི་མིང་ཅན་བཟོ་བ་ཡིན་ན་རང་བཞིན་གྱིས་ང་ཚོ་གི་ལྟ་སྟངས་དེ་སྡུག་རུ་འགྲོ་གི་ཡོད་དེ། དེ་ག་དུས་ཡིན་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་འགན་དེ་འཁྱེར་བའི་ཐོག་ནས་བོད་པའི་གི་ཡ་རབས་བཟང་སྤྱོད་བོད་པའི་གི་ག་དུས་ཡིན་ན་གཤིས་ཀ་བཟང་པོ་དེ་ང་རང་ཚོའི་རྒྱུད་ལ་ཡོད་པའི་ཐོག་ནས་དེ་ཁྱབ་སྤེལ་བྱེད་ཡ་ཚང་མས་ཀྱི་ཐུགས་ལ་བཅངས་རོགས་གནང་། ཨ་ནི་མཐའ་དོན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཁྲི་ལོ་བརྟན་པ་དང་ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ། ཧྥ་རན་སི་སྐུ་ཚབ་དོན་གཅོད་དྲུང་ཆེ་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་ལ་འཛིན་སྐྱོང་བཀའ་ཤག་གིས་གསུང་འཕྲིན་སྒྲོག་སྦྱང་གནང་བ་དང་གཏམ་བཤད་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། མཛད་རིམ་དྲུག་པ་དེ། ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུ། Maintenant, place à l'allocution par le député européen Thupten Gyatso-la, qui va aussi nous lire le discours officiel du Parlement européen, le Parlement tibétain en exil. Merci. དེ་རིང་ཡུ་རོབ་ཧྥ་རན་སི་རྒྱལ་ས་པེ་རི་སི་ལ་འགྲོ་བ་མིའི་ཐོབ་ཐང་གི་ཐང་ཆེན་ཁྲོ་ཁ་ཌེ་གོ་ལ་བསྡུས་པའི་ཧྥ་རན་སི་རྒྱལ་སའི་གི་གྲོས་ཚོགས་ཀྱི་འཐུས་མི་ སྙིང་ནས་མཛའ་ཞིང་བརྩེ་བའི་ལྕམ་སྐུ་ཇན་བྷེ་ག་རེ་གོ་ལགས་དང་། དེ་ནས་སྐུ་ཞབས་ཞང་ལུག་གི་མེ་རོ་མཆོག་གཙོས་ལྷག་དཀར་ཚོགས་པའི་ཚོགས་གཙོ་སི་ལིང་མཆོག་རེད། བོད་རིགས་ང་རང་ཚོའི་དོན་གཅོད་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་ཐུབ་བསྟན་ཚེ་རིང་ལགས་རེད། བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ཧྥ་རན་སི་གི་གཞུང་འབྲེལ་མ་ཡིན་པའི་གི་དེ་རིང་གི་གསུམ་བཅུའི་དུས་དྲན། འཆི་རྐྱེན་སྲིད་འདས་པའི་སོང་བ་རྣམས་དང་། ད་ལྟའང་མནར་གཅོད་མྱངས་དང་མྱོང་བཞིན་པའི་རང་རིགས་སྤུན་ཟླ་རྣམས་ཀྱི་ལྷག་བསམ་སྙིང་སྟོབས་བློས་གཏོང་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡི་རང་བསྔགས་བརྗོད་དང་། ཁོང་རྣམ་པའི་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། རྡོག་རོལ་བཏང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཅར་རྡོ་བའི་ངན་བྱུས་བཅས་ཀྱི་གདོང་རིས་ངོ་མ་དམར་རྗེན་དུ་མངོན་གསལ་དུ་མཐོང་ཞིང་། བོད་རྒྱ་ཆེ་མི་མང་མང་ཚོགས་བཟོད་སར་བྲལ་ནས། བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་གྱེན་ལངས་ཆེན་པོ་དེ་བྱུང་། རྒྱ་ནག་དམར་གཞུང་གིས་བོད་ནང་གི་དྲག་ཤུལ་བཙན་གནོན་རྒྱ་ཆེ་བྱས་རྐྱེན། མཐར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་ཚོ་བརྒྱད་ཙམ་རྒྱ་གར་ནང་བཙན་བྱོལ་དུ་བསྐྱལ་དགོས་བྱུང་ཡོད། རྒྱ་ནག་དམར་གཞུང་གིས་བོད་ནང་བཙན་འཛུལ་བྱས་ནས་ད་བར་མི་ལོ་70་ལྷག་འགྲོ་བཞིན་པའི་རིང་། བོད་མི་ས་ཡ་བརྒལ་བར་དུས་མིན་འཆི་འདས་སུ་གཏོང་བ་དང་། དགོན་པ་སྟོང་ཕྲག་མང་བོ་རྩ་གཏོར། བོད་ཀྱི་ནོར་རྒྱས་རྣམས་གཏོར་བཅོམ་ཆེ་བཅོམ་བྱས་པ་མ་ཟད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ངན་ཇུས་རྒྱུན་ཆད་མེད་པར་བཤམས་ཏེ། བོད་རྒྱལ་ཁབ་ཀྱི་བདག་པོ་བོད་མི་རྣམས་ཀྱི་གཞི་རྩའི་འགྲོ་བ་མིའི་རང་དབང་བཙན་འཕྲོག་བྱས་ཏེ། གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ཀྱིས་དམྱལ་བ་མི་ཡུལ་དུ་སླེབས་པ་ལྟ་བུ་སྡུག་སྦྱོང་ཚད་མེད་མྱངས་དང་མྱོང་བཞིན་པའི་གནས་སྟངས་ཆེས་ཛ་དྲག་ཐོག་གནས་ཡོད་པའི་བདེན་དཔང་ནི། ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་ས་གཙོར་བྱས་པའི་བོད་ཆོལ་ཁ་གསུམ་གྱི་ནང་ས་བྱི་ཞི་རྒོལ་ཆེན་པོའི་ལས་འགུལ་སྤེལ་བར། རྒྱ་དམར་གྱི་དྲག་པོའི་དམག་དཔུང་གིས་གོ་མཚོན་ཆེ་སྤྱོད་བཏང་སྟེ། རྡུང་རྡེག་ཚབས་ཆེན་བྱས་ཏེ། དོན་རྐྱེན་བོད་མི་སེར་སྐྱ་ཕོ་མོ་མང་བོར་སྐུ་སྲོག་ཤོར་ཡོད་པ་དང་། དེ་བཞིན་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བཟོད་བསྲན་ཐུབ་ཐབས་བྲལ་བའི་བོད་མི་རྣམས་ཨ་ཆད་འུ་ཐུག་གིས་ཕྱི་ལོ་2009་ནས་ད་བར་ཤེས་རྟོགས་ར་འཕྲོད་གསར་བ་བྱུང་བའི་བོད་མི་157་གྱིས་རང་ལུས་མེར་སྲེག་གཏོང་དགོས་པའི་བྱུང་ཡོད་ནའང་། རྒྱ་ནག་གི་འགོ་ཁྲིད་ཚོས་བོད་མིའི་བདེ་སྡུག་ལ་བསམ་ཤེས་བྱ་རྒྱུ་ལས་ལྡོག་སྟེ། གདུག་རྩུབ་ཆེ་བའི་ནོར་འཁྲུལ་ཅན་གྱི་སྲིད་ཇུས་དེ་དག་དམ་འཛིན་ཆེ་རུ་གཏོང་བཞིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནང་ཡར་རྒྱས་ནི་འགྲོ་བ་མིའི་ཐོབ་ཐང་ཡིན་ཚུལ་གྱི་བོད་ནང་ཡར་རྒྱས་དང་བདེ་སྐྱིད་ཡོད་ལུགས་རྫུན་གཏམ་ཁོ་ན་ཁྱབ་སྤེལ་བྱས་ཏེ། རྒྱལ་སྤྱིའི་གཞུང་དང་མི་མང་ནང་མགོ་སྐོར་བསླུ་བྲིད་ཀྱིས་དངོས་ཡོད་ཛ་དྲག་གནས་སྟངས་སྦས་འགེབས་བྱེད་བཞིན་ཡོད། བོད་ས་ཁྱོན་ཡོངས་སུ་རྒྱལ་ཁབ་བདེ་འཇགས་དང་ལྷིང་འཇགས་གོ་སྒྲིག་འོག་ཆོལ་གསུམ་བོད་མི་སྤྱི་དང་། བྱེ་བྲག་ཏུ་བོད་མི་རིགས་ཀྱི་རིག་གནས་དང་གོམས་གཤིས། ཁོར་ཡུག་བཅས་ལ་འགན་འཁུར་གནང་མཁན་བླ་སྤྲུལ། དགེ་བཤེས་དང་གྲྭ་བཙུན། རྩོམ་པ་པོ་དང་སྒྱུ་རྩལ་བ། ཁོར་ཡུག་སྲུང་སྐྱོབ་པ། དགེ་རྒན་སོགས་མང་བོ་འཛིན་བཟུང་བཙོན་འཇུག་དང་། རིགས་སྐྱེས་གར་སོང་ཆ་མེད་ཀྱིས་ལོ་དང་ཟླ་གྲངས་མང་བོར་ཕ་མ་སྤུན་མཆེད་རྣམས་ཀྱིས་གར་ཡོད་མ་ཤེས་པའི་གནས་སྟངས་བྱུང་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པས་བོད་ཀྱི་བྱིས་པ་ས་ཡ་1་ལྷག་ཙམ་སོ་སོ་ཕ་མ་དང་ཁ་བྲལ་ཏེ། གཏན་འཇགས་སློབ་གྲྭ་འདི་འཛུགས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་སྦྱོང་བཀོལ་སྤྱོད་བཀག་སྡོམ་བྱེད་རྒྱུ། མི་རིགས་གཅིག་དང་རིག་གནས་གཅིག་དང་ཆོས་ལུགས་གཅིག་དང་སྐད་ཡིག་གཅིག་གི་སྲིད་བྱུས་ངོ་ཚབ་ཐོག་ནས་བོད་མིར་བཙན་འགེལ་དང་ལག་བསྟར་བྱེད་ཀྱི་ཡོད་པ་མ་ཟད། བོད་མིར་བཙན་ཤེད་ཀྱིས་གདོང་དམག་མེད་པར་བོད་ཀྱི་ན་ཆུང་བྱིས་པ་ཕན་ཚུན་རིགས་རྫས་བསྡུ་ལེན་གྱི་ལས་འགུལ་གཞི་ཆེ་ཤོས་སྤེལ་བཞིན་ཡོད། ཉེ་ཆར། ཇི་ནི་ཝར་རྒྱ་ནག་གཞུང་གི་རྒྱལ་སྤྱིའི་དུས་བཀག་བསྐྱར་ཞིབ་ཀྱི་ཚོགས་འདུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་གིས་བཏོན་པའི་གྲོས་འཆར་ཁག་ནང་རྒྱ་གཞུང་ནི་བོད་ཀྱི་ངོ་བོ་ལ་གནོད་པའི་མི་རིགས་འདྲེས་འགྱུར་གྱི་རྒྱལ་སྤྱིའི་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་བརྡ་ལན་གཏོང་དགོས་ཆགས་ཡོད། དེ་བཞིན་རང་དབང་ཁང་པས་2024ལོ་ཟླ་2པའི་ཚེས་19ཉིན་ཐོན་པའི་Freedom House 2024 Report ནང་བོད་ནང་གི་ཆབ་སྲིད་ཐོབ་ཐང་དང་སྤྱི་ཚོགས་དང་རང་དབང་བརྒྱ་ཆ་ཀླད་ཀོར་བཏོན་ཡོད་པས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་མངོན་གསལ་རེད། ཕྱི་ལོ་2024ལོ་སྤྱི་ཟླ་2པའི་ཚེས་14ནས་བཟུང་བོད་ནང་ཛ་དྲག་གི་གནས་ཚུལ་བྱུང་བཞིན་པ་ཞིག་ནི། ཁམས་སྡེ་དགེ་ནང་ལོ་ངོ་བརྒྱ་ཕྲག་མང་བོའི་རིང་ཕ་མེས་ཡང་མེས་ནས་འདེབས་བཞིན་པའི་གྲོང་ཚོ་དང་གནའ་རབས་ཀྱི་དགོན་པ་ཡོད་སར། རྒྱལ་སྤྱིའི་སྤྱི་ཚོགས་ནང་ངོ་ལོག་དགོས་པའི་གནས་ཚུལ་ཆགས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་སྣོད་ཁོར་ཡུག་ལ་གཏོར་སྐྱོན་དང་བོད་མི་རིགས་ལ་མནར་གཅོད་གཏོང་མཚམས་རྒྱུན་ཆད་མེད་པའི་ངོ་ར་གསལ་བོ་འཕྲོད་ཡོད་པ་དང་། སྡེ་དགེ་ཞི་བའི་མི་མང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྤེལ་གྱི་ལྟེ་གནས་ཁང་གིས་2024རྒྱ་ནག་གི་རྒྱལ་མཚམས་བརྒལ་བའི་རང་དབང་ལུང་པ་ནང་ཡོད་པའི་བོད་མི་རྣམས་ལ་དྲག་གནོན་དང་བཙན་འཛུལ་གཏོར་བཤིག་ཆེ་རུ་བཏང་ཡོད་པའི་སྙན་ཐོ་Chinese Transnational Repression of Tibetan Diaspora Community 2024ཞེས་པའི་བཏོན་གནང་བ་ནང་། རྒྱ་ནག་གི་གསང་ཉུལ་བས་བོད་ནང་གི་བོད་མི་དང་རང་དབང་ལུང་པ་ནང་ཡོད་པའི་སྤུན་ཟླ་བར་འབྲེལ་བ་ཧ་ཅང་དཀའ་ལས་ཁག་ཏུ་བཏང་སྟེ། འབྲེལ་མཐུད་མི་ཐུབ་པ་བཟོ་རྒྱུའི་ལས་གཞི་ངན་ཤུགས་བྱེད་བཞིན་པ་དང་། བཙན་བྱོལ་བོད་མིའི་སྒེར་གྱི་གྲངས་ཐོ་བསྡུ་རུབ་བྱས་ཏེ། དེ་ནང་སིམ་འཛུལ་གྱིས་གནས་ལུགས་འཁྱོག་བཤད་ཁྱབ་སྤེལ་བྱ་ཐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སོགས་ལ་འགྲོ་མི་ཆོག་པའི་བཙན་བཀའ་གཏོང་བ་བཅས་བོད་མིའི་སེམས་ཁམས་ལ་དོ་ཕོག་ཆེན་པོ་གཏོང་བཞིན་པའི་ཉམས་ཞིབ་སྙན་ཐོ་ཐོག་ཐོན་ཡོད་ལ། དེ་བཞིན་དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་Tibet Watch་ནས་2023ཟླ་9པའི་ཚེས་6ཉིན་གནས་ཚུལ་ཁུངས་སྐྱེལ་བསྡུ་རུབ་ཀྱིས། གོང་ན་དྲ་རྒྱ་བརྒྱུད་བོད་ཡུལ་གྱི་ལྟ་སྲུང་བྱེད་པའི་ཞིབ་འཇུག་སྙན་ཐོ་ནང་Weaponizing Big Data, Decoding Chinese Digital Surveillance in Tibet རྒྱ་ནག་གི་མཉེན་ཆས་APP རྒྱལ་ཁབ་ཁག་ལ་ངོ་རྒོལ་ལྟེ་གནས་ཞེས་པའི་ཁྱབ་གདལ་དུ་བཏང་ནས་བོད་མི་ཚོར་བཙན་དབང་གིས་མཉེན་ཆས་དེ་རིགས་ལག་ཐོགས་ཁ་པར་ནང་བཙན་འཛུལ་གྱིས་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་འགྱུར་བ་ཐེབས་ཀྱི་ཡོད་པ་མ་ཟད། Je suis pas sorti de l'auberge. དེ་འདྲ་རེད། ད་ལོག་ལོག་ཡ་དེ། མཉེན་ཆས་དེ་བོད་མིའི་སྒེར་གྱི་གནས་ཚུལ་དང་བྱ་སྤྱོད་ལ་གསང་ཉུལ་གྱིས་སྒེར་གྱི་གོ་ཡུལ་དང་བདེ་འཇགས་ཉེན་ཁ་བཟོ་བཞིན་ཡོད་པའི་ཁར་གཞིགས་ཚེ། རྒྱ་ནག་དམར་གཞུང་གི་འགོ་ཁྲིད་ཚོ་བོད་ནང་བཙན་འོག་ཏུ་ཡོད་པའི་བོད་མི་ཙམ་མ་ཟད། བོད་ཀྱི་ཕྱི་ལོགས་དང་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོར་ཡང་སྡིགས་ར་དང་སུན་གཙེར་བཟོ་བཞིན་ཡོད་པའི་ངོ་ར་འཕྲོད་ཡོད་པ། རྒྱལ་སྤྱིའི་སྤྱི་ཚོགས་ནས་ཤེས་རྟོགས་ཡོད་ངེས་ལྟར། དེ་དག་འགོག་ཐབས་དགོས་ཡས་གྲོས་འདེབས་ཞུ་རྒྱུ་ཡིན། བོད་དེ་ལོ་རྒྱུས་ཐོག་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ལ། བོད་དེ་རྒྱ་ནག་དམར་གཞུང་གི་འདི་ལོ་60ལྷག་རིང་ཁྲིམས་འགལ་གྱི་ཧམ་བཟུང་འོག་ཚུད་པ་ཡིན། རྒྱ་ནག་དམར་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ཁོངས་ཡིན་ཁུལ་དང་། རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱ་ནག་གཅིག་གི་སྲིད་ཇུས་ལ་ཁས་ལེན་དགོས་ཡས་མགོ་སྐོར་བཏང་དང་གཏོང་ཡོད་ཀྱང་། དུས་རབས་21པའི་འཛམ་གླིང་མི་དམངས་རྣམས་གཏུམ་སྤྱོད་བྱ་སྤྱོད་དེའི་འོག་ཚུད་ཐབས་མེད་པས། རྒྱ་ནག་གི་དཔུང་རོགས་ཚོས་ངེས་པར་དུ་ཤེས་དགོས། བོད་མིའི་སྒྲིག་འཛུགས་ཀྱིས་དུས་ཡུན་ལོ་ངོ་བཅུ་ཕྲག་འགའི་རིང་ལ་དངོས་མང་དབུ་མའི་ལམ་གྱི་སྲིད་ཇུས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲོག་རང་སྐྱོབ་བསམ་འཆར་རྒྱ་གཞུང་ལ་སྤྲད་འཛིན་ཡིན་ན། རྒྱ་གཞུང་ནས་ད་བར་འགན་འཁུར་བྱེད་རྒྱུ་མ་ལུས་པའི་ཡུན་རིང་ལ་ལག་པ་གཅིག་གིས་རྡོ་ཁ་མི་ཐེག་པའི་དཔེ་བཞིན། རྒྱ་ནག་གི་དཔུང་རོགས་ཚོའི་རྒྱལ་བབ་ལ་རག་ལས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ལོ་མང་སྐུ་ལུས་སྦྱིན་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་བར་རྒྱལ་སྤྱིའི་གཞུང་དང་མི་མང་སོགས་ཀྱིས་བོད་དང་བོད་མིར་ཚད་མཐོའི་རྒྱབ་སྐྱོར་གནང་བཞིན་པ་ལྟར། འདི་ལོ་སྤྱི་ཟླ་2པའི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་Promoting a Resolution to the Tibet-China Dispute Act, HR 533, དང་ཆབ་སྲིད་ཚོགས་པ་གཉིས་ཀས་ཚད་མཐོའི་རྒྱབ་སྐྱོར་གྱི་མང་མོས་ཐོག་ནས་གཏན་འབེབས་གནང་ཐུབ་པར་དགའ་བསུ་ཞུ་རྒྱུ་དང་། ཨ་རིའི་གྲོས་ཚོགས་ནང་གྲོས་ཆོད་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་གོ་ཝན་ཇེམ་སི་གོ་ཝན་མཆོག་དང་། གྲོས་ཚོགས་འཐུས་མི་མའི་ཁལ་མེག་ཁོལ་དང་མཆོག་རྣམ་གཉིས་དང་། གྲོས་ཆོད་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་བཅས་ཚང་མ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཉེ་བའི་ལོ་ཤས་ནང་རྒྱལ་སྤྱིའི་ཐོག་རྒྱ་ནག་དམར་གཞུང་ལ་ཆ་འཇོག་བྱེད་མཁན་ཇེ་ཞན་ཇེ་ཉུང་དུ་འགྲོ་བཞིན་པ་དང་། རྒྱ་ནག་རྒྱལ་ཡོངས་སུ་ནང་ཁུལ་འཐབ་རྩོད་རྣོ་ངར་མངོན་སུམ་དུ་མཐོང་རྒྱུ་ཡོད་ལ། དཔལ་འབྱོར་ཉམས་ཉེས་དང་དེ་བཞིན་རྒྱ་ནག་ནང་ཁུལ་གྱི་ཁོང་ཚོའི་ལས་རིགས་སོགས་མ་རྩ་ཅན་གྱི་མང་བོ་ཞིག་ཚོང་ལས་བྱ་གཞག་ཉམས་རྒུད་དུ་སོང་བ། ཐ་ན་ཚོང་གི་མ་རྩ་བརྡིབས་ནས་ཆེད་ལས་ལས་མི་ཆེན་པོ་ཞིག་ལ་ལས་ཤོར་གྱི་ཡོང་འབབ་མེད་པའི་གནས་སུ་གྱར་ཡོད། མི་མང་གི་རྒྱུན་གཏན་འཚོ་བར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པས། མི་མང་འོས་ཐོན་ནས་རྒྱ་གཞུང་ལ་ངོ་རྒོལ། སྒྲུབ་བཞིན་ཡོད་པ་མ་ཟད། སྨྲ་བརྗོད་རང་དབང་གི་དབང་ཆ་ཅི་ཡང་མེད་པའི་རྒྱལ་སྤྱི་ནང་ད་ཆ་ཕྱི་རོལ་གྱི་ཅང་ཚིག་ཐོག་ནས་གཞུང་ལ་ཆེ་མཐོང་དཔོན་རིགས་སྐྱོན་བརྗོད་ཀྱི་ཡིག་ཆ་ཚགས་པར་འགྲེམས་སྤེལ་དང་རྒྱབ་སྐྱོར་སོགས་མངོན་སུམ་དུ་མཐོང་རྒྱུ་ཡོད་པ་སོགས། ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་འཛིན་པའི་གཞུང་འདི་ད་དུང་དུས་ཡུན་ཇི་ཙམ་ཁུངས་འཁྱོལ་ཐུབ་མིན་སུས་ཀྱང་ཚོད་དཔག་བྱེད་དཀའ་བ་ཡིན། བདེན་པ་དེ་འདྲའི་སྐབས་རང་རེའི་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནུས་པ་གཅིག་ཏུ་སྒྲིལ་བའི་དུས་ལ་བབ་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་རྒྱལ་སྤྱིའི་ནང་དང་། དེ་བཞིན་རྒྱ་གར་མངའ་སྡེ་མང་ཆེ་བ་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཚོགས་པའི་འཆར་འགོད་ཀྱི་གོ་དོན་ངོ་སྤྲོད་དང་ཞུ་སྐུལ་ལས་འགུལ་སྤེལ་ཐུབ་པ་བྱུང་ཡོད། ད་དུང་མུ་མཐུད་ནས་འཛམ་གླིང་ས་ཁྱོན་གང་སར་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཏེ། བོད་དོན་དུ་རྒྱབ་སྐྱོར་ཇེ་མང་ཡོང་ཐབས་ལ་འབད་བརྩོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་ཐུགས་ལ་བརྣག་པའི་གནད་དོན་བོད་ཀྱི་གནད་དོན་དེ་བོད་མིའི་ཆབ་སྲིད་ཀྱི་འཛིན་སྐྱོང་གང་ཟག་སྤྱི་ལ་བརྟེན་མི། Maire de Paris, merci. Oui, bonjour. Nous sommes ici pour commémorer le 65e anniversaire du soulèvement des réclamant leur liberté. Depuis, ils ont dû quitter leur pays et s'exiler. Depuis, il y a eu de nombreux mouvements au Tibet et à chaque fois, ils ont été réprimés dans le sang par la Chine. La Chine est un État impérialiste qui veut faire de leur richesse. d'occupation. 65 ans de résistance. 65 ans de China.